སྙིང་དོན་ཅིག་ཞུས་པ་ཡིན་ན་རེད་བ། ང་ཚོ་ད་སོ་སོའི་ལུང་པ་དེ་གྱར་རེད། མིའི་ལུང་པ་ལ་འཁྱར་དགོས་ཡག་གི་གནས་སྟངས་ཅིག་བྱུང་བ་རེད། བྱས་ཙང་དེ་འཁྱར་དགོས་ཡག་དེ་ག་རེ་བྱས་ནས་འཁྱར་རེད། ད་འཁྱར་ཚར་བ་ཡིན་དུས་ཙང་ནས་ང་ཚོ་དམིགས་ཡུལ་དེ་ད་ལྟ་གསོད་པ་རང་ལྷག་བསྡད་ཡོད་རེད། ང་ཚོ་བདེན་པའི་མཐའ་དེ་བསལ་ནས་བོད་ལ་ལོག་གི་ཡིན་ཟེར་ཡག་གི་སྙིང་སྟོབས་དེ་ད་ལྟ་ཡོད་པའི་སྐད་ཆ་རེད། གཞིས་ལུས་སྤུན་ཟླ་ཚོ་ནས་དེ་བས་ཀྱང་བས་ད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་ཡིན། བོད་ལ་ཆིབས་བསྒྱུར་གནང་དགོས་ཡོད། ཨ་ནི་བོད་ལ་རང་དབང་དགོས་ཀྱི་ཡོད་བྱས་ནས། ད་བོད་རྒྱལ་རབས་ལོ་རྒྱུས་ནང་ལ་བྱུང་མ་མྱོང་ཡ་ཅིག་གི་རླབས་ཆེན་གྱི་ལས་འགུལ་དེ་འདྲ་སྤེལ་ནས་ཐ་ན་རང་སྲོག་ཡིན་པ་བློས་ལ་བཏང་ནས་ད་མི་146་ཁ་སང་ཚེས་18་ཉིན་ཀ་པད་མ་རྒྱལ་རྒྱལ་མཚན་དཔལ་རྒྱལ་གྱིས་གཙོས་པའི་ད་146་དེ་ག་ཚོད་ཅིག་གིས་བློས་ལ་བཏང་པ་རེད། ད་ནང་བཞིན་བཙོན་ཁང་ནང་ལ་ཁ་སང་ཉེ་ཆར་ང་ཚོ་གསུམ་བཅུ་དུས་དྲན་གྱི་བཀའ་ཤག་གི་གསུང་བཤད་སྐབས་ལ་ཞུས་ཡོད། 2016་ལོ་རང་ལ་མི་1446་འཇུས་ཤག་བཙོན་ཁང་ནང་ལ་ཡོད་རེད། ད་ནང་བཞིན་སྔས་མ་ནས་འཇུས་བསྡད་པ་ལོ་10། ལོ་5། ལོ་3་དེ་འདྲས་ཀྱི་ཁྲིམས་ཐག་བཅད་ནས་2016་ལོ་ལ་མི་1780་གྱ་གྲངས་ཅིག་རེད་ད། དེ་ག་ཙམ་བཅད་བསྡད་ཡོད་རེད། ད་ད་དུང་ཁྲིམས་ཐག་བཅད་རྒྱུ་བསྡད་པ་ལྷག་བསྡད་པ་བཙོན་ཁང་ནང་ལ་ཡོད་པ་གར་སོང་ཆ་མེད་ལ་ཕྱིན་པ་མི་སྟོང་ཕྲག་མང་པོ་རེད་ཤག་ཨ་ནི་བོད་ལ་འགྲོ་འོང་གི་གོ་སྐབས་མེད་བསྡད་མཁན། ཕར་ཚུར་ལ་གཉེན་སྤུན་ཐུག་འཕྲད་ལ་འགྲོ་ཡ་ཡིན་པ་ནས་རང་དབང་མེད་བསྡད་མཁན། གཏམ་བརྗོད་ཀྱི་རང་དབང་ཟེར་ཡ་ཅིག་ད་དཔེ་ཏིལ་འབྲུ་ཙམ་ཅིག་ཡོད་མ་རེད་ལབ་པ་ཡིན་ན་དཔེ་དེ་ང་ཚོའི་ཐལ་ཆ་སྐད་ཆ་རྩ་ཉིད་ནས་མ་རེད། དེ་འདྲས་ཀྱི་ཨ་ཅེ་འུ་ཐུག་པའི་གནས་སྟངས་ཅིག་ལྷག་བསྡད་ཡོད་རེད། དང་ཐོག་སེམས་ཤུགས་ནམ་ཡང་ཆག་གི་ཡོད་མ་རེད། རྒྱ་མིས་ཀྱིས་བོད་ཀྱི་རིག་གཞུང་དེ་རྩ་མེད་བཟོ་ཡ་གི་ཐབས་ཤེས་ག་ཚོད་བྱེད་ཀྱི་འདུག་རྒྱ་ནག་གི་སྐད་ཡིག་དེ་ཁྱབ་སྤེལ་བྱེད་ཡ་ལ་ཡ་དཔེ་ལྟོས་ད་འཇམ་མཁས་སྙན་གསུམ་གྱི་ཐོག་ནས་ཡ་བེད་སྤྱོད་གཏང་གི་ཡོད་རེད། བོད་ལུང་པའི་ནང་ལ་ད་གྲོང་ཁྱེར་སོ་སོའི་ནང་ལ་ཕལ་ཆེར་རྒྱ་སྐད་རྒྱག་མཁན་ཤ་སྟག་མ་གཏོགས་བོད་སྐད་རྒྱག་མཁན་ད་ཉུང་ཉུང་རེད་ཤག་ཟེར་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་ནང་བཞིན་བོད་ཀྱི་རིག་གཞུང་དེ་གྱད་དེ་ད་དཔེ་ཉམས་ཆག་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཟླ་ཉིན་ནས་བཟུང་སྟེ་ཁོང་ཚོས་ཀྱི་ཁྲིམས་གཞི་གསར་པ་ཅིག་བཏོན་ཡོད་རེད། མི་རིགས་གཉིས་ཆང་ས་བརྒྱབ་པ་ཡིན་ན་ལབ་རེད། བོད་པ་དང་རྒྱ་མི་གཉིས་ཆང་ས་བརྒྱབ་པ་ཡིན་ན། དེ་ལ་དམིགས་བསལ་གྱི་ཆེ་མཐོང་ཡོད་རེད། སྤུ་གུ་སློབ་གྲྭའི་གི་མཐུན་རྐྱེན། ནང་མི་དེ་གི་ཡ་འཚོ་བའི་གི་ཐོག་ལ་མཐུན་རྐྱེན། སློབ་སྦྱོང་ཐོན་པ་ཡིན་ན་ལས་ཀའི་གི་གོ་སྐབས་དམིགས་བསལ། དེ་འདྲ་སྤྲད་ཀྱི་ཡོད་རེད། དེ་ག་རེ་བྱས་པ་རེད། བོད་མི་རིགས་ཟེར་ཡ་དེ་བསྲེ་ལྷད་བཏང་ནས་མི་རིགས་དེ་རྩ་མེད་བཟོས་ན། མི་རིགས་དེ་རྩ་མེད་ཆགས་པ་ཡིན་ན་བོད་ལུང་པ་དེ་ཆ་ཚང་ཅིག་གི་ད་དབང་ལ་བསྒྱུར་ཐུབ་ཡ་ཡིན་པ་ཅིག་དུས་ད་ལྟ་བར་དུ་འདས་པའི་ལོ་60་རེ་གྲངས་ནང་ལ་བོད་དབང་ལ་བསྒྱུར་རེད་དེ་བོད་མི་རིགས་དེ་དབང་བསྒྱུར་ཐུབ་ཡོད་མ་རེད། ནང་ཁུལ་ལ་ཡ་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་ཕལ་ཆེར་རྒྱལ་རབས་ལོ་རྒྱུས་ནང་ནས་ཡ་བྱུང་མ་མྱོང་ཡ་ཅིག་དེ་རིང་ཁ་སང་ཆགས་བསྡད་ཡོད་རེད། དེ་རིང་ཁ་སང་མདོ་དབུས་ཁམས་གསུམ་གྱི་ནང་ལ་ཆིག་སྒྲིལ་གྱི་ནུས་པ་དེ་ག་འདྲ་སྟོན་གྱི་འདུག་ད་ནང་བཞིན་གནོན་ཤུགས་དང་བཙན་གནོན་དང་གདུག་རྩུབ་དེ་ག་ཚོད་ཡོད་རེད་དེ། བོད་ཀྱི་རིག་གཞུང་དང་སྐད་ཡིག་གི་ཐོག་ལ་ཡ་ག་ཚད་ཅིག་གི་ཡ་དོ་སྣང་བྱེད་ཀྱི་འདུག་དེ་འདྲའི་དོ་སྣང་བྱེད་མཁན་གྱི་མི་དེ་ལ་ཡ་རང་དབང་ཡོད་མ་རེད་ད། མི་མང་པོ་བཙོན་ཁང་ནང་ལྷག་བསྡད་ཡོད་རེད། ནག་ཉེས་ག་གེ་བསགས་ཡོད་མ་རེད། རིག་གཞུང་གི་དོན་དག་ལ་འབུར་དུ་བཏོན་ནས་བཤད་པ་ཡིན་ཙང་དེ་འཇུས་བསྡད་པ་རེད། ད་ནང་བཞིན་རྩོམ་འབྲི་མཁན་དེ་འདྲས་ཀྱིས་ཆིག་སྒྲིལ་གྱི་ཐོག་ལ་རྩོམ་བྲིས་པ། དེའི་ཉེར་ལེན་ལ་བརྟེན་ནས་ཡ་བཙོན་ཁང་ལ་བཏང་། མནར་གཅོད་བཏང་། དོ་བདག་ཙམ་མ་ཟད་ནང་མི་ལ་ད་མནར་གཅོད་བཏང་བསྡད་ཀྱི་འདུག་རང་ལུས་མེར་སྲེག་བཏང་མཁན་གྱི་རྒྱུ་མཚན་དེ་ལ་ཡ་བརྟེན་ནས་བསམ་བློ་བསམ་ཤེས་བྱེད་ཡ་གི་ཚབ་ལ་ནང་མི་དེ་གས་དེ་ལ་ཡ་ད་སུན་གཙེར་བྱས་ནས་ནང་མིའི་ནང་ལ་ཡ་ཨ་ནི་ཁོ་ཚོས་གི་ཕྱི་ལ་བཀྲམ་ཡ་གི་སྐད་ཆ་དེ་ཚོ་ཨ་ནི་མ་ཡིན་པ་ཅིག་བཀྲམ་ཡ་གི་ཆེད་དུ་བཟའ་ཚང་རྒྱབ་འདྲེ་ཤོར་བ་རེད། ཆང་འཐུང་ནས་ར་བཟི་བ་རེད། དེ་འདྲས་བཤད་དགོས་རེད་ལབ་འདུག་ཟླ་ཉིན་གྱ་སྟོན་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་སྐུའི་གྱ་སྟོན་ག་ས་ག་ལ་བཏང་ཡོད་རེད། བོད་ལ་གྱ་སྟོན་གྱི་པར་ཅིག་སྐུ་ཞབས་ཅིག་གིས་ཡ་གཉེན་སྤུན་ཁ་ཤས་ཅིག་ལ་བཀྲམ་པ་རེད། དེ་བཀྲམ་པ་དེ་ཁོ་ཚོས་ཧ་གོ་ནས་ད་ལོ་5་བཙོན་ཁང་ལ་བཏགས་འདུག་དེ་འདྲས་ལྟ་བུ་རེད། ད་དེ་འདྲས་ཀྱི་དཀའ་ངལ་ཅིག་གི་ནང་ལ་ད་ལྟ་སེམས་ཤུགས་ནམ་ཡང་ཆག་ཡོད་མ་རེད། དེ་ག་ཚོད་ཅིག་ཁོ་ཚོས་ནུས་པ་སྟོན་གྱི་ཡོད་དུས་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོས་ད་དེ་བས་ཀྱང་བྱེད་དགོས་ཡག་གི་ལས་འགན་ཅིག་རེད་བ། དེ་ཡིན་དུས་ད་ ད་ལྟ་ང་ཚོ་ཏོག་ཙམ་ཅིག་གབ་ཅི་ལོག་བསྡད་མཁན་འདྲ་ཞིག་ཡོད་རེད། བོད་ལ་ཡོད་མཁན་ཚོ་གི་དཀའ་ངལ་དེ་འདྲས་ཡོད་ནས་ད་དུང་དཔེ་དེ་ཚོ་ནི་སེམས་ཤུགས་ལ་ཡ་ད་རི་ནང་བཞིན་བྱས་ནས་དཀའ་ལས་རྒྱག་གི་ཡོད་རེད། རང་སྲོག་ཡིན་པ་བློས་བཏང་གི་ཡོད་རེད། ཆིག་སྒྲིལ་གྱི་དོན་དག་ལ་ཡ་འགྲོ་སོང་ཁ་མེད་ནི་མེད་བཏང་གི་འདུག་སློབ་གྲྭ་བཙུགས་ཡ་དང་བོད་པའི་གི་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་དཔེ་དེ་འགྲོ་སོང་བྱེད་ད་ཞེ་པོ་བཏང་གི་འདུག་སློབ་གྲྭ་བཙུགས་ཡ་ལ་ཡང་ཉེན་ཁ་དེ་ག་ཚོད་ཡོད་ནས་སློབ་གྲྭ་བཙུགས་ཡོང་གི་འདུག་དགོན་པ་ཁག་གི་ནང་ལ་དེ་ནང་བཞིན་གྱི་འབད་བརྩོན་བྱེད་ཀྱི་འདུག་ཧ་ལས་པ་བསམ་གྱིས་མི་ཁྱབ་པ་ཅིག་བྱེད་བསྡད་ཡོད་རེད་ད་ལྟ། ད་ང་ཚོ་རང་དབང་ཡོད་མཁན་ཚོ་གི་ཐོག་ནས་དེ་ནང་བཞིན་གྱི་གོམ་པ་ཅིག་སྤོས་ཐུབ་ད། དངོས་གནས་དྲང་གནས་ད་ནུས་པ་ཐོན་ཡ་ཡོད་པ་ད་ཐོན་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ངས་འདུག་བལྟས་པས་ནི་ང་ཚོ་རང་དབང་ཡོད་མཁན་དེ་ཚོ་གི་ད་ཀོ་ཐག་ཕལ་ཆེར་གློད་ཡོང་བ་ཉེན་ཁ་ཆེན་པོ་ཆགས་བསྡད་ཤག་རང་གི་འཚོ་བ་ཁོ་རའི་དོན་དག་ལ་འདུག་བལྟས་པ་ཡིན་ན་ལུང་པ་ཤོར་ཡོད་པ་ཅིག་དྲན་གི་ཡ་ཡོད་བསམ་བསམ་འདུག་ད་རེ་ཟུང་ལ། འཚོ་བ་ཁོ་ར་གཅིག་པོ་ལ་ཡ་མགོ་འཁོར་ཅིག་བལྟས་ནས་ག་རེ་བྱེད་དགོས་འདུག་ཅི་བྱེད་དགོས་འདུག་དེ་བལྟས་པ་མ་གཏོགས་སྐད་ཡིག་གལ་ཆེ་ཆུང་ག་རེ་རེད་འདུག་རིག་གཞུང་རྩ་ཆེ་ཆུང་ག་རེ་རེད་འདུག་ང་ཚོའི་མི་རིགས་འདི་བློ་སྟོབས་སྐྱེ་ཐུབ་ཡ་ཡོད་པའི་གི་མི་རིགས་སྤོབས་པ་ལྡན་པ་ཅིག་ཡིན་པའི་གི་སྤོབས་པ་དང་གདེང་ཚོད་མི་འདུག་ག་དེ་འདྲའི་མིན་པ་ཅིག་གང་ཕྱིན་ཡོང་དུས། མ་གི་བོད་ལ་བཙན་གནོན་གྱི་འོག་ནས་ད་རང་དབང་ཤོར་འགྲོ་གི་ཡོད་རེད། དཀའ་ངལ་འཕྲད་ཀྱི་ཡོད་རེད། ང་ཚོ་རང་དབང་ལུང་པའི་ནང་ལ་ཡ་རིག་གཞུང་དང་སོ་སོའི་དགོས་མཁོ་དེ་གྱད་དེ་ཚང་མ་ད་མེད་པ་བཟོ་དགོས་རེད། དེ་ང་རང་ཚོའི་གི་གནས་སའི་རྒྱལ་ཁབ་དེ་ཚོས་གི་ཁྱེད་རང་ཚོའི་སྐད་དེ་བཤད་ཆོག་གི་མ་རེད། ཁྱེད་རང་ཚོའི་རིག་གཞུང་དེ་སྲུང་སྐྱོབ་བྱེད་ཆོག་གི་མ་རེད་ལབ་ཀྱི་ཡོད་ན་ཁག་མི་འདུག་རྒྱུ་མཚན་ཞིག་རེད་པ། དེ་འདྲའི་སུས་གི་ཤེས་ཀྱི་ཡོད་མ་རེད། ད་ང་རང་ཚོ་གི་སྣང་བ་དག་ནས་འདུག་ཕྱིན་ཡོང་དུས། ལོ་རེ་ནས་ལོ་རེ་ལ་མི་ཐོག་ནས་མི་ཐོག་ལ་ཡ་ད་བསྲེ་ལྷད་དེ་ཤུགས་ཆེ་རུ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 ་འགྲོ་བསྡད་ཡོད་རེད། ཉམས་ཆག་དེ་ཤུགས་ཆེ་རུ་ཕྱིན་ནས་རྩ་དོན་དོན་དག་ལ་ཡ་དཀའ་ལས་རྒྱག་ག་སླེབས་དུས་མི་ཉུང་ཉུང་ཞིག་མ་གཏོགས་རྒྱབ་ཐུབ་མཁན་མེད་མཁན། དེའི་རྒྱག་མཁན་དེ་ལས་ད་དུང་འདྲ་མི་འདྲ་ཅིག་བཤད་ནས་ཕལ་ཆེར་ཁོ་ལངས་བསྡད་ན་ནི་རིང་བསྡད་ཀྱི་འདུག་བསྡད་ན་ཐུང་དྲགས་ཤག་མདོག་མདོག་གི་སྐད་ཆ་འདྲ་བཤད། འདི་བྱས་པ་ཡིན་ན། ང་ཚོའི་གི་དམིགས་ཡུལ་ངོ་མ་དེ་ཕལ་ཆེར་ཕར་བརླག་འགྲོ་གི་ཡོད་རེད་ད། ད་ཁྱེད་རང་ཚོའི་དམིགས་ཡུལ་ནང་ལ་ད་ཁྱད་མི་འདུག་བོད་ལ་སྤུན་ཀྱག་ཡ་ཞེ་དྲག་མེད། ད་འདི་བར་སླེབས་ན་འགྲིག་འགྲིག་འདུག་ཁོ་རང་ག་རེ་ཁྱོན་ནས་ཁྱོད་མི་ཚེ་ཅིག་འཁྱོལ་འགྲོ་གི་རེད། དེ་འདི་འདྲས་ཅིག་འགྲིག་འགྲོ་གི་རེད་ཟེར་ཡ་གཅིག་པུའི་གནས་ཚུལ་ཅིག་ཡིན་པ་ཡིན་ན་ནི་ཨ་ནི་ཁོ་གནས་ཚུལ་ལོགས་ཀ་རེད། ཨ་ནི་ཁོ་རང་གི་དམིགས་ཡུལ་ཁོ་རང་ལོགས་ཀ་ཅིག་རེད། ད་དེ་མིན་པ་བྱས་ནས་ཨོ་འདི་བོད་ཀྱི་དོན་དག་ལ་བྱེད་དགོས་ཀྱི་འདུག་ག་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ག་པར་ཆིབས་བསྒྱུར་བསྐྱངས་ནས་ཕྱིས་སུ་ག་འདྲའི་བཀའ་ནན་པོ་གནང་ཡ་དེ་ག་རེ་གནང་གི་ཡོད་རེད། མི་རིགས་དེ་རྩ་ཆེན་པོ་རེད་ད། བོད་ཀྱི་རིག་གཞུང་དེ་གནད་འགག་ཆེན་པོ་འདུག་ག་དཔའ་ཞུམ་ཡ་མི་འདུག་ད་ངོམས་སུ་ཆོག་པ་རེད་འདུག་ག་དེའི་ནང་ནས་ནང་པའི་གི་ནང་ཆོས་དེ། དེ་རིང་ཁ་སང་འཛམ་བུ་གླིང་གི་ནང་ལ་ཕན་ཐོགས་ཡ་ཡིན་པ་ཅིག་ཆགས་འདུག་ག་འཛམ་བུ་གླིང་གི་ཚན་རིག་གི་མཁས་དབང་ཚོས་འབད་ནས་ད་ནང་པའི་ཆོས་ལྟ་གྲུབ་ཀྱི་སྒང་ལ་ཡ་དོ་སྣང་བྱེད་ཡ་དང་བློ་འགུག་ཡ་གི་གནས་ཚུལ་སྒང་སླེབས་འདུག་ད། ནང་དོན་རིག་པའི་སྒང་ལ། ད་ཕྱིའི་མཁས་པ་ཚོས་བོད་པའི་གི་ཆོས་དང་བོད་པའི་གི་རིག་གཞུང་འདི་ལ་བྲོ་བ་ཅིག་རྙེད་ནས་མགོ་སེར་པོ་བོད་པའི་གི་སྐད་སྦྱང་མཁན་ག་ཚད་འདུག་བོད་པའི་རིག་གཞུང་ལ་དོ་སྣང་བྱེད་མཁན་ལོ་རེ་ལོ་རེ་མང་དུ་འགྲོ་གི་ཡོད་རེད། མཁས་པ་སློབ་སྦྱོང་ཚད་མཐོན་པོ་ཡོད་མཁན་དེ་རེད་ད། ཉམས་ཞིབ་ཚད་མཐོན་པོ་བྱེད་མཁན་ཚོ། ད་ག་ནང་བཞིན་རྒྱུ་དཔལ་འབྱོར་པ་མཆོག་ཏུ་གྱུར་ཡོད་མཁན་ཚོ། ད་བདེ་བ་ཅིག་རག་ན་བོད་པའི་ཆོས་ཀྱི་ནང་ལ་ད་རག་ས་རེད། བདེ་སྐྱིད་ཅིག་དགོས་ན། འདི་ལ་ཡང་དོ་སྣང་བྱས་ནས་ཀྱི་དགེ་འདུན་པ་བསྟེན་ཡ། བོད་པའི་གི་མཁས་དབང་ཚོ་ལ་གདན་འདྲེན་ཞུ་ཡ། བོད་པའི་གི་ད་དཔེ་ཆ་གི་ཡོད་པ་འདི་ཚོ་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ལྗགས་རྩོམ་གནང་གི་ཕྱག་དེབ་བྱས་ད། དེ་རིང་ཁ་སང་འཛམ་བུ་གླིང་གི་པབ་ལི་ཀེ་ཤན་ནང་ལ་ཡ་ད་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ང་ཚོ་ལ་ཆ་རྐྱེན་དེ་འདྲས་ཡོད་བསྡད་པ་ཅིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་འདི་བསམ་གྱིས་མི་ཁྱབ་པ་ཅིག་ད་དཔེ་འཛམ་བུ་གླིང་འདིའི་ནང་ལ། དེ་འདྲས་ཅིག་གི་སྐབས་ལ་ང་ཚོ་དབུ་འོག་ལ་ཡོད་བསྡད་མཁན་གྱི་བོད་པ་དེ་གས་དེ་གི་ད་དེ་དབུ་འོག་དཔུང་འདེགས་བྱས་ནས་ནུས་པ་བཏོན་ཡག་གི་དུས་ཚོད་ཧ་ལས་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ད་དེའི་ཐོག་ལ་ང་ཚོས་འཐུས་ཤོར་ཅིག་ཕྱིན་ན། ངས་བལྟས་པས་ན་མི་ཚེ་རྫོགས་འགྲོ་གི་རེད་ད། དེ་འདྲས་ཅིག་ལ་མི་ཚེ་དེ་རྫོགས་འགྲོ་གི་རེད། འདུག་འདུག་ལྷག་འགྲོ་གི་རེད། ཉེ་ཆར་ངས་ཞུས་པ་ཡིན། ཕྱི་རྒྱལ་ཁག་ལ་ང་ཚོ་བོད་པ་དེ་གས་དེ། རྒྱ་བལ་འབྲུག་གསུམ་ནང་ལ་ཡིན་ན་གཞིས་ཆགས་ཅིག་གི་རྣམ་པ་བྱས་ནས་ཁོ་རང་རང་ལ་སྒྲིག་འཛུགས་ཅིག་ཡོད་རེད། འགྲོ་སྟངས་ཅིག་ཡོད་རེད། ཁོ་ཆ་རྐྱེན་ཅིག་ནང་གནས་བསྡད་ཀྱི་ཡོད་དུས་ཉེན་ཁ་ཆུང་བ་རེད། ད་ང་ཚོ་ཕྱི་རྒྱལ་ནང་ལ་ཡ། བྱ་སྤུ་རི་ལ་གཏོར་ནང་བཞིན་རེད་ད། སོ་སོ་རང་གིས་དོ་སྣང་དེ་མ་བྱས་པས་ན་དོ་སྣང་བྱེད་མཁན་ཞེ་དྲག་མེད་པ། བྱ་གི་སྤུ་རི་ལ་གཏོར་བཞག་ད་ག་བ་འཐོར་འགྲོ་ཡོད། ག་བ་འགྲོ་ན་ཆུ་ཚོད་ སྐར་ཆ་གཅིག་གི་ནང་ལ་ག་ས་ག་ལ་ཁྱབ་ཚར་རེད། ཨ་ནི་དགའ་རབ་ཅིག་ནས་ཡལ་ཕྱིན་རེད་བ། དེ་ནང་བཞིན་ཅིག་འདུག་དོ་བདག་སོ་སོ་གིས་གཟབ་གཟབ་མ་གནང་བ་ཡིན་ན། དུས་ཚོད་འགོར་ཡ་རྩ་ནས་རེད་མི་འདུག་ད་ལྟ་བཀའ་ཤག་གིས་5་དང་50་གསུང་གི་ཡོད་རེད། མ་འོངས་པ་གི་ལོ་50་གི་གཞུག་ལ་ད་ལྟ་ང་ཚོ་ཕྱི་རྒྱལ་ཡོད་མཁན་ཚོ་གིས་གཟབ་གཟབ་མ་གནང་བ་ཡིན་ན། ཨོ་ང་ཚོའི་གནས་སྟངས་དེ་ག་རེ་ཆགས་འགྲོ་ཡོད་ཧ་གོ་ས་མ་རེད་ད། དེའི་གནས་སྟངས་དེ་དེ་འདྲས་ཅིག་གི་ཡ། བོད་པའི་སྐད་མ་ཤེས་མཁན། བོད་ཡིག་ལ་དོ་སྣང་མེད་མཁན། ནང་ཆོས་ཀྱི་གོ་རྟོགས་མེད་བསྡད་མཁན། བོད་པ་ནང་ཁུལ་ཆིག་སྒྲིལ་གྱི་ཐོག་ལ་ལྟ་རྒྱུ་མེད་བསྡད་མཁན་ཞིག་ཆགས་པ་ཡིན་ན། གཞིས་ལུས་སྤུན་ཟླ་ཚོ་བློ་ཕམ་གྱི་རེད་བ། ཁོང་ཚོ་བློ་ཕམ་པ་ཡིན་ན། ངས་བྱས་ན་ཉེས་པ་ཆེན་པོ་ང་ཚོ་བསགས་ཚར་རེད་བསམ་འདུག་བྱས་ཙང་དེ་འདྲའི་གནས་ཚུལ་ཡོད་དུས། ད་ལྟ་བལྟས་པ་ཡིན་ན་ང་ཚོ་ཛ་དྲག་གི་གནས་ཚུལ་སྒང་སླེབས་བསྡད་ཡོད་རེད། ཛ་དྲག་གནས་ཚུལ་དང་པོ་དེ་བོད་ལ་ཡ་བདེ་སྐྱིད་རྩ་བ་ཉིད་ནས་མེད་བསྡད་པའི་དེ་ཛ་དྲག་གནས་ཚུལ་རེད། དེ་ཚང་མས་ཧ་གོ་དགོས་ཡ་ཞིག་རེད་བ། ད་ལྟ་ག་འདྲའི་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། དེ་རེ་བ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དང་ཕྱི་རྒྱལ་ལ་ཡོད་མཁན་བོད་པ་དེ་ཚོས་གི་ཉི་མ་གཅིག་གཏམ་བཟང་ཅིག་འཁྱེར་ཡོང་གི་རེད་བསམ་པའི་རེ་བ་ང་ཚོ་བཅངས་བསྡད་ཡོད་རེད། ད་ནང་བཞིན་ང་ཚོ་མི་རྒན་གཞོན་གྱི་བར་ལ་ནུས་པ་དེ་སྤུས་ཀ་དག་ཏུ་དག་ཏུ་འགྲོ་གི་ཡོད་ན་ད་གིན་ངས་ཞུ་ཡ་དེ་རེད། ཨ་ནི་ང་ཚོ་ཕུན་སུམ་ཚོགས་བསྡད་ཡོད་རེད། ད་དེ་ང་རང་ཚོ་ཧ་གོ་དགོས་རེད་བ། ག་རེ་འདུག་ནང་མི་ཁྱིམ་ཚང་གཅིག་ལ་དཔེ་བླངས་དང་། ཕ་མའི་གི་རིག་གཞུང་། ཕ་མའི་གི་གོམས་གཤིས་དེ་ལ་སྤུ་གུ་གི་དོ་སྣང་ཤུགས་ཆེ་ཆུང་ག་ཚོད་བྱེད་ཀྱི་འདུག་དོ་སྣང་ཡག་པོ་བྱེད་ཐུབ་ཀྱི་ཡོད་ན་ད་ཕུན་སུམ་ཚོགས་པ་རེད། རྒྱུན་མཐུད་ཀྱི་ཡོད་རེད། ཕ་ཤུལ་བུ་འཛིན་བྱེད་ཐུབ་ཀྱི་ཡོད་རེད། ད་དེ་ལ་ཡ་ལྟ་ཡ་མེད་ན། བསམ་བློ་བཏང་སྟངས་དེ་ཚོ་ཁ་ཁ་ཆགས་འགྲོ་གི་ཡོད་ན། ཕ་ཤུལ་བུ་འཛིན་ག་ནས་ཡོང་གི་རེད། ཕ་ཤུལ་བུ་འཛིན་དེ་བྱེད་མ་ཐུབ་ན། མི་རིགས་ཀྱི་ནུས་པ་བཏོན་ཡ་ལ་ཡ་མཉམ་སྤུངས་ཀྱི་ནུས་སྟོབས་དེ་བརླག་འགྲོ་རེད་བ། བྱས་ཙང་དེ་ཚོ་ང་ཚོ་ཛ་དྲག་པོ་ཞེ་པོ་ཅིག་རེད། མི་རིགས་རྒན་གཞོན་བར་ལ་ཡ་བར་གྱི་བསྲེ་ལྷད་ཤོར་ཡ་དེ་ལ་ཡ་དགོངས་པ་ཡིན་གཅིག་མིན་གཅིག་བཞེས་དགོས་ཡ་ཞིག་རེད། དེ་ཤོར་བ་ཡིན་ན་ད་ཧ་ལས་པའི་ཕངས་པོ་རེད་ད། བོད་མི་རིགས་ཟེར་ཡ་དེ། ངས་འདུག་བལྟས་པ་ན་འཛམ་བུ་གླིང་གི་ནང་ནས་དངོས་གནས་དྲང་གནས་བོད་དེ་མི་རིགས་རྩ་ཆེན་པོ་ཞེ་པོ་ཅིག་ནུས་སྟོབས་ཡོད་མཁན། ལྷག་བསམ་ཡོད་མཁན། རྣམ་དཔྱོད་ཡོད་མཁན། དཀའ་ངལ་དང་ག་རེ་ཐོན་པ་ཡིན་ན་གདོང་ལེན་བྱེད་ཐུབ་མཁན་ཡིན་པའི་མི་རིགས་ཤིག་ཆགས་བསྡད་ཡོད་རེད། ད་དེ་ང་ཚོས་ད་དུང་སྐྱོ་རུ་ཕྱིན་པ་ཡིན་ན། སྡུག་ཏུ་ཕྱིན་པ་ཡིན་ན། ང་ཚོ་ག་རེ་དོན་དག་ལ་སླེབས་ཡིན་ན། ག་རེ་བྱས་ཏེ་ཆགས་བསྡད་ཡོད་ན། དེ་ང་ཚོ་ཛ་དྲག་ཅིག་རེད་ཤག་བསམ་གི། ཛ་དྲག་ཅིག་དེ། རང་དབང་ལུང་པའི་ནང་ལ་ཡ་རང་དབང་ཆེ་ཐག་ཆོད་ཡོང་དུས་ཙང་ནས་ད་སྣང་མེད་ལ་ཤོར་འགྲོ་གི་རེད། དེ་འདྲའི་ཅིག་ནི་འགྲིག་འགྲོ་ས་རེད་ཨ་བསམ་པའི་ངང་ལ་ཕྱིན་པ་ཡིན་ན། འགྲིག་འགྲོ་ས་རེད་ཀྱི་ཉི་མ་གཅིག་གི་ཀོ་ཐག་རི་ལུང་ན་ཐག་པས་མི་འདུ་ཡ་ཆགས་ཡག་གི་ཉེན་ཁ་ཏན་ཏན་རེད་ཤག་གཞིས་ལུས་སྤུན་ཟླ་ཚོ་བློ་ཕམ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་གི་ད་ཞལ་བཞུགས་མ་བཞུགས་གནས་བབ། བོད་མིའི་ནང་གི་གནས་སྟངས་ཀྱི་ཐོག་ལ་ཡ་ཨ་ནི་ཆིག་སྒྲིལ་གྱི་ནུས་པ་མེད་པ་ཆགས་སོང་ན་ག་རེ་ཆགས་པ་རེད། དེའི་ཐོག་ལ་ང་རང་ཚོའི་ནང་ཁུལ་ལ་ད་དཀྲུག་མཁན། བླ་སློབ་ཀྱི་བར་ལ་དཀྲུག་མཁན། ཆོལ་ཁའི་བར་ལ་དཀྲུག་མཁན། ཆོས་ལུགས་ཀྱི་བར་ལ་འཐེན་འཁྱེར་བཟོ་མཁན། སྤྱི་ཚོགས་རང་གི་ནང་ལ་མ་བདེ་ཟིང་ཟིང་བཟོ་མཁན། ག་ས་ག་ལ་ཡོད་བསྡད་པ་ཞིག་རེད་བ། ག་ས་ག་ལ་ཡོད་བསྡད་པ་ཞིག་རེད། གཟབ་གཟབ་མ་བྱས་པ། དེ་འདྲའི་གི་ཛ་དྲག་ཉེན་ཁ་ང་ཚོའི་སྒང་ལ་ཡོད་བསྡད་པ་འདི་ལ། མགྲིན་དབྱངས་གཅིག་གྱུར་བྱས་ནས་དམིགས་ཡུལ་གཅིག་ལ་གཏད་ནས་ད་གོམ་པ་མཉམ་དུ་སྤོས་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཁག་པོ་ཞེ་པོ་རེད་ད། ད་ལྟ་སྤོས་ཡ་ལ་ཡ་སྤོས་རིན་འདུག་ག་རེ་ཟེར་དུས་མི་རྒན་པ་དེ་ཚོ་བཞུགས་འདུག་ག་ད་མི་རྒན་པ་ལ་རེ་ཟུང་ཅིག་ཡོད་ན་མ་གཏོགས་ཕལ་ཆེར་90%གོ་གྲངས་ཅིག་ལ་ནུས་པ་རྩ་ནས་ཡོད་མ་རེད། དེ་སྔའི་གི་དཀའ་ངལ་མྱངས་བསྡད་ཡོད་རེད། འདིར་སླེབས་པའི་སྐབས་ཀྱི་དཀའ་ངལ་དེ་ཚོ་མྱངས་བསྡད་ཡོད་རེད། དཀའ་སྡུག་གི་ཐོག་ལ་གདོང་ལེན་ག་ཚད་བྱས་པ་ཚང་མ་བརྒྱུད་ཡོད་རེད། ད་ལྟའི་གནས་བབ་དེ་ཚོ་ཚང་མ་ཧ་གོ་གི་ཡོད་རེད། ཕུགས་རྒྱང་གི་སྐབས་ལ་ག་རེ་ཡོང་ས་རེད་ཟེར་ཡ་དེ་ཚོ་ཚང་མ་ཧ་གོ་གི་ཡོད་དུས། ག་དུས་ཡིན་པ་ཡིན་ནའི་ད་ལྟ་བར་དུ་རྒན་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་པ་ཟེར་ཡ་ཅིག་ད་ལྟ་ང་ཚོ་ཁྲ་ཁྲ་རུག་རུག་ཡོད་བསྡད་པ་ཅིག་སྒྲིག་འཛུགས་ཅིག་ཡོད་བསྡད་པ་ཅིག་ཕར་ཚུར་ལ་ཡ་བཤད་ས་ཅིག་ཡོད་བསྡད་པ་ཅིག་ང་ཚོ་ད་ལྟ་འདི་དཔེ་མ་སྲིད་པའི་རྩ་ཆེན་པོ་རེད། ད་དེ་ཡོད་པ་དེ་ལ་ཡ་མུ་མཐུད་ཡ་ལ། རྒན་པའི་གི་ཞོར་ལ་གཞོན་པ་ད་མཐུད་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཡང་ཡང་འཛོམས་པའི་སྐབས་ལ་ཡིན་ན་རེད། དེ་བ་ག་དུས་ཡིན་ནའི་མཉམ་དུ་མཉམ་དུ་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་གལ་ཆེ་ཤོས་དེ་སོ་སོའི་སྤུ་གུ་བུ་ཕྲུག་ད་གིན་ཞོགས་ཀས་ངས་ཞུ་ཡ་དེ་རེད། རང་གི་སྤུ་གུ་བུ་ཕྲུག་དེ་ཡག་པོ་ཅིག་ཡོང་བ་ཤོག་དགའ་པོ་ཅིག་ཡོང་བ་ཤོག་སྤུ་གུ་ཚད་ལྡན་པ་ཡོང་བ་ཤོག་སྨོན་ལམ་ཚུན་ཆད་རྒྱབ་བསྡད་ཀྱི་རེ་བ་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་དེ་ནང་བཞིན་ཅིག་གི་ཁ་ཏ་སློབ་གསོ་རྒྱག་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་ཉན་གི་མི་འདུག་གཡུག་ཞོག་ཟེར་ལབ་པ་ཡིན་ན་ཨ་ནི་ད་འཕྲོ་བརླག་ཤོར་བ་རེད། ཨ་ནི་བློས་བཏང་ང་ད་གཅིག་པ་རེད་བ། དེ་ཉེན་ཁ་དཔེ་མ་སྲིད་པའི་ཆེན་པོ་རེད། ང་ཚོ་ཕྱི་རྒྱལ་ལུང་པའི་ནང་ལ་ རྒྱ་བལ་འབྲུག་གསུམ་ལ་ཡ་དེ་ཉེན་ཁ་ཆུང་བ་རེད། ཁོར་ཡུག་ཅིག་ཡོད་རེད། ཁོ་རང་ལ་འཛིན་སྐྱོང་ཅིག་ཡོད་རེད། གནས་བབ་ཅིག་ཡོད་རེད། ཆ་རྐྱེན་ཅིག་གི་ནང་ལ་འཁེལ་ཡོང་དུས་ག་རེ་བྱས་ནས་ཁོ་ལ་ཡ་ཉེན་ཁ་དེ་ཆུང་བ་རེད་བ། ད་འདི་ལུང་པའི་ནང་ལ་སླེབས་ཡོང་དུས་སོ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 འི་གི་འགན་འདི་འཁྱེར་བསམ་བློ་ཅིག་མ་བཏང་པ་ཡིན་ན་མི་འདུག་ག། འདི་བསམ་བློ་བཏང་ང་འདི་ལ་ཆ་རྐྱེན་ཅིག་སླེབས་དགོས་རེད་བ། ད་དེ་ཚོ་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ངས་ད་ལྟ་ཞུ་ཡ་དེ་ང་རང་ཚོ་གི་མི་རིགས་དེ་མི་རིགས་སྐྱོ་པོ་ཞེ་པོ་ཅིག་བྱས། རིག་གཞུང་མེད་བསྡད་མཁན་རེད་བ། ང་ཚོ་ལ་གང་ཡང་ལྟ་ཡ་མེད་བསྡད་པ། རྒྱལ་རབས་ལོ་རྒྱུས་ཀྱི་ཁུངས་བཙལ་ཡ་མེད་བསྡད་པ་ཅིག་གནས་ཚུལ་ཅིག་ཡིན་ན། ད་མི་གཞན་གྱིས་དེ་ལ་ལན་ལྡོན་མ་བྱེད་ཀ་མེད་རེད། དེ་ལ་མ་བསྟུན་ཀ་མེད་རེད། དེ་འདྲས་ཅིག་གི་ནང་ལ་མ་འཛུལ་ཀ་མེད་རེད་བ། དེ་འདྲའི་ལྟ་བུ་ཅིག་རྩ་ནས་མ་རེད་བ། ལྷག་པར་དུ་ཡང་ང་ཚོ་ལ་དབུ་ཁྲིད་དེ་འདྲའི་གི་རྩ་ཆེན་པོ་ཞིག་ཡོད་རེད། འདི་དང་ཕྱི་མ་གཉིས་ཀྱི་ཕན་ཡག་གི་སྐྱབས་གནས་ཞུ་སའི་གི་དབུ་ཁྲིད་རླབས་ཆེན་དེ་འདྲས་ཞིག་ཡོད་རེད། ད་དེའི་འོག་ལ་དེ་རིང་ཁ་སང་མི་རིགས་གཞན་དག་ཚོ་གི་ཡ་དོ་སྣང་བྱས་ནས་བོད་པའི་ནང་ལ་ཡ་ད་དེ་རིང་ཁ་སང་དགོན་པ་གྲྭ་ཚང་ནང་ལ་མཁན་པོ་ཕྱི་རྒྱལ་མི་སླེབས་འདུག། ད་ནང་བཞིན་བོད་ཀྱི་སྐོར་ལ་ཡ་དེ་བ་ཅིག་གོ་བསྡུར་ཞུ་ཡ་དང་བགྲོ་གླེང་དེ་འདྲའི་སྐབས་ལ། Tibetologist དང་Buddhologist དེ་ཚོ་ཚང་མ་ཕྱི་རྒྱལ་བ་རྐྱང་རེད། ཕྱི་རྒྱལ་མི་གིས་ཤེས་ཀྱི་ཡོད་རེད་ད་བོད་པའི་སྐོར་ལ། ད་ང་ཚོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ངས་འདུག་བལྟས་པ་ཡིན་ན། ད་ལྟ་བར་ཉལ་ཐང་དེ་ལ་བལྟས་ན་བེའུ་ཨོང་ལྕག་ཅིག་སྐྱེ་ས་རེད་ཟེར་ཡ་དེ་ངས་འདུག་བལྟས་པ་ཡིན་ན་ཉེན་ཁ་ཆེན་པོ་འདུག། དུས་ཚོད་ཅིག་ལ་ང་ཚོ་གསུང་ཆོས་དེ་གའི་ཚང་མ་ཕྱི་རྒྱལ་མགོ་སེར་ནས་ཞུ་དགོས་བྱེད་ས་རེད། ཉེན་ཁ་དཔེ་ཆེན་པོ་འདུག། ད་ལྟ་གནང་སྟངས་དེ་ལ་བལྟས་ན་དགོན་པ་ཁག་ལ་གྲྭ་རྒྱུན་ཉུང་དུ་འགྲོ་གི་འདུག། གྲྭ་རྒྱུན་ཚང་མ་ཧི་མ་ལ་ཡ་གི་རི་རྒྱུད་ཀྱི་གྲྭ་རྒྱུན་ཡོད་རེད། ཨ་ནི་དགོན་པའི་ནང་ལ་ཅིག་གནས་སྐབས་ཀྱི་རིང་དེ་དེ་འདྲས་བྱས་ནས་ཕར་འདོན་ཚུར་འདོན་ཕྱི་རྒྱལ་དེ་བ་སླེབས། ཨ་ནི་ག་དེ་ཡེ་རེད་མེད་རེད། ད་གང་ལྟར་དེ་འདྲའི་འདྲ་པོ་ཅིག་ལ་ཡ་ཆགས་ཕྱིན། ཨ་ནི་གཞིས་ཆགས་དེ་ནི་ཕར་དེ་འབབ་ཚུགས་བཟོ་འདྲ་པོ་ཅིག་བྱས། གཏན་དུ་བསྡད་ཡག་གི་རེ་བ་མེད་དེ་ངས་ཁ་ཡོངས་རྫོགས་ཕྱི་རྒྱལ་ཞེ་དྲག་ནུབ་ཕྱོགས་ལུང་པ་ཞེ་དྲག་ལ་ལྟ་ཅིག་བསྡད་པ་ཡིན་ན། དེ་རྗེས་མ་ག་རེ་ཆགས་འགྲོ་ཡོད་ན་བསམ་གྱི་འདུག། དེ་འདྲའི་བཟོ་འདྲ་ཆགས་ན་ནི་ང་ཚོ་མི་གོ་ཆོད་པ་ཅིག་ཨེ་ཡིན་ན་བསམ་བསམ་ཅིག། གནས་ཚུལ་དེ་འདྲས་ཀྱི་བཟོ་འདྲ་བོ་ཉེན་ཁ་ཡོད་པ་ཅིག་དང་གཡང་གཟར་པོ་ཡིན་པ་ཅིག་བསམ་བློ་བཏང་པ་ཡིན་ན་ནི་ཚོར་བསྡད་ཀྱི་འདུག། བྱས་ཙང་དེ་ཚོའི་རིགས་དེ་རྣམ་པ་ཚོ་ཚང་མས་དགོངས་པ་བཞེས་ཡ་ཅིག་རེད། ད་དེ་འདྲས་ཀྱི་དཀའ་ངལ་ཡོད་བསྡད་པ་ཅིག་ཡིན་ན། ཐུགས་རྗེ་གཟིགས། ད་ད་ཅིག་ང་ཚོ་རིག་པ་སྒྲིམ་དགོས་འདུག། ད་ད་ལྟ་ངས་ཞུས་བསྡད་པ་འདི་གས་དེ་ཁྱེད་རང་ཚོ་ཁྱིམ་ཚང་ལ་མེད་པ་ཡིན་ན། བཀྲ་ཤིས་ལོ་ལེགས་རེད། ཨ་ནི་ཡག་པོ་ཞེ་དྲག་རེད་བསམ་འདུག། གལ་ཏེ་དེ་འདྲས་ཀྱི་རིགས་ཀྱི་སྐྱོན་ཆ་ཅིག་ཡོད་ན་ད་གཟབ་གཟབ་མ་གནང་པ་ཡིན་ན། དེ་སྐྱོན་ཆ་དེ་ལ་ཡང་མི་གཞན་ཅིག་གིས་སྐྱོན་གསང་ཡག་ཅིག་རྩ་བ་ཉིད་ནས་སླེབས་ཀྱི་མ་རེད། ད་སོ་སོའི་མགོ་དེ་སོ་སོས་སྟོན་དགོས་རེད། རང་ཉིད་རང་གི་མགོན་ཡིན་པ་རེད། དེ་བྱེད་དུས་རང་ཉིད་རང་གི་ཐོག་ནས་དོ་སྣང་བྱེད་ཡག་གི་དུས་ཚོད་རན་པོ་འཚམ་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། དུས་ཚོད་རིགས་དེ་ཐུགས་སྣང་ཆེན་པོ་གནང་དགོས་ཀྱི་འདུག། ཨ་ནི་ཞོར་ལ་ང་རང་ཚོའི་གི་རྒྱལ་རབས་ལོ་རྒྱུས་ལ་ཡི་དོ་སྣང་བྱེད། ད་དེ་རིང་ཁ་སང་ཤེས་ཡོན་ནི་དཔེ་མ་སྲིད་ཡག་པོ་རེད་བ། ཚང་མ་ཤེས་ཡོན་ཕུན་སུམ་ཚོགས་པ་དེ་འདྲས་ཡོད་རེད། བོད་པའི་གི་ལོ་རྒྱུས་དང་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་ནི་ཕྱི་རྒྱལ་གྱི་སྐད་ཡིག་མང་པོའི་ནང་ལ་ཡོད་རེད། ད་དེ་ཚོ་ལྗགས་ཀློག་གནང་། ཕར་ཚུར་ལ་ཡ་དེ་བ་རྔན་པ་སྤྲད་ཡ་ཡིན་པས་ན་སྐུ་མདུན་གྱི་ཕྱག་དེབ་དང་བོད་པའི་རྒྱལ་རབས་ལོ་རྒྱུས་ཀྱི་ཕྱག་དེབ་དེ་འདྲས་ཉོས་ནས་རྔན་པ་སྤྲད་གནང་། སོ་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 དུས་ཚོད་སྟོང་པ་ཏོག་ཙམ་ཅིག་ལ་ཡ་ཁ་འདོན་དགེ་སྦྱོར་ཞེ་དྲག་བྱེད་ཐུབ་ཀྱི་མེད་ན་དེ་དེབ་དེ་ཚོ་ཀློག་དང་། ཤོག་ལྷེ་བཞི་ལྔ་ཅིག་ཀློག། ཡང་སང་ཉིན་གནངས་ཉིན་ཤོག་ལྷེ་བཞི་ལྔ་ཅིག་ཀློག་དང་བྲོ་བ་ཅིག་སླེབས་ཀྱི་རེད། ཨ་ནི་སོ་སོ་ལ་ཡར་རྒྱས་སླེབས་ཡོང་གི་རེད། བསམ་བློ་བཏང་ཕྱོགས་ལ་ཁྱད་པར་ཅིག་སླེབས་ཡོང་གི་རེད། དེ་ནི་གཞི་ནས་ཀྱི་ལས་དོན་མང་པོའི་སྒང་ལ་ཡང་མདུན་མཆོང་སླེབས་ཡག་གི་ཏན་ཏན་ང་ཚོ་ཡོང་གི་རེད་པ། ད་དེ་ཚོའི་རིགས་ལ་ཞེ་དྲག་མ་བསྡད་པ་བྱས། ཨ་ནི་བྱས་ནས་ད་གོ་ཡ་གོ་ནི་བ་དེ་ཕྱི་དངོས་པོའི་གི་མཐུན་རྐྱེན་ནི་ཡོངས་རྫོགས་ང་ཚོ་ལ་དགོས་ཀྱི་ཡོད་རེད། ཡོད་པ་ཡིན་ནའི་དེ་གིས་མ་འཚམ་པ་གནས་ཚུལ་བྱས། ཨ་ནི་ག་བ་ཕྱིན་དང་དེ་དེ་རིང་ཁ་སང་ཕྱི་རྒྱལ་མི་དེ་ཚོ་རྣ་ཅོག་སྒང་ལ་ཅིག་སྒར། ཨ་ནི་ཅིག་གཞས་འདྲ་བཏང་གི་དེ་འདྲས་ཞེ་དྲག་ཉན་ཨ་ནི་འདུག་འགྲོ་བསྡད་ཡ་བཟོ་འདྲ། ཡང་ན་དེའི་ཚབ་ལ་སོ་སོའི་གི་འདོན་དབྱངས་འདུག་བ། དེ་རིང་ཁ་སང་ཆོས་དབྱངས་དེ་འདྲས་འདོན་པ་དེ་འདྲས་འདུག། བླ་མའི་གསུང་ཆོས་དེ་འདྲས་འདུག། དེ་འདྲས་དེའི་ནང་ལ་བཅུག་ནས་ཡར་མར་འགྲོ་དུས་དེ་ཚོ་ཉན་དང་། ག་རེ་བྱས་ནས་ཕན་གྱི་རེད་བ་བསམ་བློ་ལ། དེ་དེའི་ཚབ་ལ་ཡ་གཞས། ཡང་ན་བོད་པའི་གཞས་ཞེ་དྲག་བཏང་དང་། ཡང་ཁོ་ལ་དོ་སྣང་ཅིག་སླེབས་རོགས། ད་དེའི་ཚབ་ལ་ག་རེ་ཡོད། དེ་ཕྱི་རྒྱལ་གྱི་གཞས་ཟང་ངེ་ཟིང་ངེ་ཞེ་དྲག་སྒང་ལ་ཕྱིན། བོད་པའི་གི་དེ་བ་ཅིག་གཞས་སྣ་འཁྲབ་སྟོན་ཅིག་འདུག་ལབ་ན། དེ་མི་རྒན་པ་དང་སྤོ་ལགས་རྨོ་ལགས་དེ་ཚོ་ཅིག་འཁྲབ་ན་མ་གཏོགས་བུ་བུ་མོ་དེ་ཚོ་འཁྲབ་ཡ་མེད་དེ་ཉན། དེ་འཁྲབ་ག་ལ་ཕྱིན་པ་ཡིན་ན་ཏག་ཏག་ཅིག་ཡོང་གི་མེད་པའི་བཟོ་འདྲ་བོ། ད་དེ་བ་ཅིག་ལ་ཌན་སི་འཁྲབ་ཡ་ཅིག་འདུག། མཚན་གཅིག་ཚོགས་ཀྱི་འདུག་ཟེར་དུས་དེ་ནི་པད་ད་ནམ་དག་ནས་དེ་སྒང་ལ་ཡ་ཕྱིན་ནས་པད་ད་འགྲོ་ཡ་ལ་རྔམ་ཅི། ཕ་གིའི་ནང་ལ་འཛུལ་ནས་སང་ཉིན་ཞོགས་ཀས་ཉི་མ་ཤར་ཡོང་དུས་ད་དུང་ཧ་གོ་ལ་མ་བསྡད་ཀྱི་འདུག། ང་ཚོའི་མི་རྒན་པ་མང་པོས་ཀྱི་བསམ་བློ་བཏང་དུས་དེ་ཚོ་ག་རེ་ལབ་ཀྱི་ཡོད་རེད། སྤྲང་པོ་ཤིག་ཟན་གྱི་གཞས་ལབ་ཀྱི་ཡོད། ཞབས་བྲོ་ལབ་ཀྱི་འདུག། འདྲ་པོ་བྱས་རེད། དེ་ལ་ཡ་ཁུངས་དང་ལུང་གང་ཡང་མི་འདུག། དེ་བ་གཅིག་ལ་ལག་པ་གཡུག་རྐང་པ་གཡུག་རྐུབ་གཡུག་དེ་མགོ་གཡུག་འདི་བྱས་བསྡད་ཡ་ཅིག་བྱུང་ན་འགྲིག་བསྡད་ཀྱི་ཡོད་མ་གཏོགས། ཁོ་ལ་མཚན་ཉིད་ཅིག་ལྡན་པ་ཅིག་འདི་ལ་འདི་འདྲས་ཡོད་རེད་ད། འགྱུར་ཁུག་འདི་འདྲས་ཅིག་རེད་ད། ལག་པའི་ལག་ཐབས་འདི་འདྲས་ཡོད་རེད་ད། རྐང་པའི་འཁྲབ་སྟངས་འདི་འདྲས་ཡོད་རེད་ཟེར་གྱི་མི་འདུག་འདི་ང་ཚོ་ལ་རིག་གཞུང་མེད་ན་ད་མི་འདི་གང་མ་འགྲོ་ཀ་མེད་རེད་པ། བྱས་དུས་མི་མཁན་པ་མང་པོས་གིས་ག་རེ་ལབ་ཀྱི་ཡོད་རེད། སྤྲང་པོ་ཤིག་སེང་གི་གཞས་རེད་ལབ་ཀྱི་ཡོད་རེད། སྤྲང་པོ་དེ་དུག་ལོག་གོན་དུས་དུག་ལོག་ནང་ལ་ཤིག་བརྒྱབ། ཨ་ནི་ཤིག་གིས་ཟ་ཡོང་དུས་ཁོ་ཕ་གི་རེད་པ། དེ་འདྲས་ཟེར། དེ་རེད་ལབ་ཀྱི་ཡོད་རེད། མ་རེད་ཟེར་མི་འདུག་བ། རེ་ཟུང་གིས་ག་རེ་ལབ་ཀྱི་ཡོད་རེད། དེ་རིང་ཁ་སང་གི་གཞོན་ནུ་དེ་གས་དེ་དུག་དབང་རེད་ལབ་ཀྱི་ཡོད་རེད། དེ་ག་རེ་ལབ་ཀྱི་ཡོད་རེད་ཞུས་ན། དུག་དབང་དེ་དགོང་དག་ནག་ཁུང་ཆགས་ཡོང་དུས་ཡར་ལངས་ཡོང་གི་རེད་པ། ཨ་ནི་སོ་རྒྱག་གི་རེད། ག་ས་ག་ལ་རྒྱུག་གི་རེད། གཉིད་ཉལ་བཅུག་གི་མ་རེད། དེ་ག་ས་ག་ལ་རྐང་པ་བརྐྱངས་བཞག་ན་རྐང་པའི་སྒང་ཟ་འགྲོ་གི་རེད་པ། ཁྲག་འཇིབ། ཞོགས་ཀས་ནམ་དུ་ད་ག་ལེ་ག་ལེ་ག་ལེ་ག་ཉི་མ་ཤར་ཡོང་དུས་པ་ནི་ཉལ་ཁྲིའི་འོག་འཛུལ་འགྲོ་གི་རེད་པ། དུག་དབང་དེ་རེད་པ། ད་གཞོན་པ་ཚོ་དེ་འདྲའི་འདྲ་པོ་འདུག་ལབ་དགོས་རེད། ད་དེ་གཞོན་པ་གཅིག་པུ་ནོར་བ་རྩ་བ་ཉིད་ནས་མ་རེད་པ། དང་པོ་ནས་ཀྱི་ང་ཚོ་བཀོལ་སྤྱོད་བྱེད་སྟངས་དེ། སྟངས་འཛིན་བྱེད་སྟངས་དང་ལམ་སྟོན་བྱེད་སྟངས་དེ་གིས་འཆུག་པ་རེད་པ། ད་ཅེ་པ་ཨ་མས་གཅེས་པ་ཡིན། ཁྱེད་རང་ཉལ་དུས་སྣང་དག་མི་དགོས་ལབ། མི་ལང་གི་ཡོད་དུས་ཉལ་བཅུག་ད་སྣང་དག་མེད་ཟེར་ལབ། ལས་ཀ་ཅིག་བྱེད་དུས་བྱེད་མ་བཅུག་གདོང་པ་ཇི་ལྟར་ཡིན་ནའི་ད་ཨ་མས་འཁྲུ་རོགས་དང་། དུག་ལོག་ཅིག་ན་ཨ་མ་པ་ཕས་གཡོག་རོགས་རེད་བཏང་ག་བྱེད། བྱམས་སྐྱོང་བྱེད་སྟངས་མ་ཤེས་ནས་འབྲིང་ཆུང་ལ་ཕྱིན་ནས། ཨ་ནི་སྤུ་གུ་ལོ་15་16་སླེབས་དུས་ཆང་ས་རྒྱབ་དུས་སྒང་ལ་གོས་ཐུང་གོན་མ་ཤེས་ཆགས་ཀྱི་འདུག་ག་ང་ཚོའི་ནང་ལ་ཁ་རོ་ཅིག་ནས་ཀེ་ཀེ་ལྟ་ཡ་མེད་འདུག་ག་ད་དེ་འདྲའི་སྐབས་ནས་ལོང་ལོང་ཟེར་སྐད་རྒྱག་དགོས་རེད། ཡང་ཕ་མས་ཀྱི་ཚོགས་གཏམ་བཏང་ནས་ལངས་རྒྱུ་མི་འདུག་ག་རེ་བྱས་རེད། ལངས་ཡ་མེད་པ་ཕ་མས་དང་པོ་ནས་བཟོས་ཚར་རེད་པ། ཨ་མས་གཅེས་པ་ཉལ་དུས་ཨ་སྣང་དག་མེད། ཁྱོད་ཉལ་དུས་ལབ། ག་བྱས་པ་རེད། དེ་ཚོ་ང་ཚོའི་བྱེད་སྟངས་ཀྱི་ཆ་གི་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་མི་སྤྲད་དགུ་སྤྲད་སྤྲད། དགོས་ལབ་ཚད་དེ་ཚང་མ་སྤྲད། ད་ག་རོ་ཅིག་ནས་ཡ་སོ་སོའི་གི་དཔལ་འབྱོར་གྱི་ཚད་ནས་འགལ་བ་དགོས་ཡོད་ལབ་ཀྱི་ཡོད་རེད། མ་སྤྲད་ཀ་མེད་རེད་པ། མ་སྤྲད་ན་ཕར་ཕྱོགས་དེ་ལ་འདུག་ང་མེད་པ་ག་རེ་རེད། ད་དུང་སྤུ་གུ་ཁ་ཤས་དེ་འདྲ་ལབ་རེད་ས། དེ་ག་རེ་དཀའ་ངལ་འདུག་ག་ལབ་དུས། ད་ང་པེ་ཤག་མི་འདུག་པེ་ཤག་མེད་པ་ག་རེ། རྩིག་པའི་སྒང་ཕྱིན་བཏོན་ཆོག་ཆོག་འདུག་ག་ལབ་ཀྱི་ས། ATM དགོས་པ་བྱ་རེད་དུས་དེ་པེ་ཤག་འདོན་གྱི་ཡོད་པ་ཅིག་མ་གཏོགས་དངུལ་སོ་སོས་བཅུག་ནས་བཏོན་ཡིན་པ་ཅིག་བསམ་གྱི་ཡོད་ས་མ་རེད་པ། དེ་རྩིག་པའི་སྒང་བཏོན་ཆོག་ཆོག་འདུག་ག་ལབ་ཀྱི་ས། དེ་འདྲའི་ལྟ་བུ་ཅིག་གིས་ང་ཚོ་འགྲོ་ཅིག་བསྡད་པ་ཡིན་ན། མི་ཚེ་ཁོ་རང་ནང་ལ་ཕུན་སུམ་ཚོགས་པ་ནང་སླེབས་ཐུབ་ཀྱི་མ་རེད། ག་རོ་ག་རོ་ཅིག་ནས་སྤུ་གུ་དང་ཕ་མའི་བར་ལ་འཁོན་འཛིན་སླེབས་ཡ། ནང་ཁུལ་ལ་ཡ་འཆམ་མཐུན་བདེ་སྐྱིད་དེ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་དཔེ་ཆེན་པོ་རེད་ཤག་བྱས་ཙང་དེ་ཚོའི་ཚབ་ལ། དགོང་དག་ནང་ལ་སླེབས་ཡོང་དུས་ཙང་ནས་པིག་ཅར་ལྟ་ཡ་ཡིན་པ་ནི་རེད། ཁོ་རང་ཚོས་ལྟ་དགོས་ཡ་ག་རེ་ལྟ་དགོས་ནི། ལེབ་ཊོབ་ཀྱི་ཐོག་ག་རེ་ལྟ་དགོས་ནི་དེ་བལྟས། ཕ་མ་སོ་སོས་ལྟ་གི་ཡོད་པ་ནི་ཁོ་རང་ཚད་ཅིག་བར་དུ་བལྟས། ད་ནང་གཅིག་ལ་མི་ལྔ་ཡོད་ན་ཕལ་ཆེར་ལེབ་ཊོབ་ལྔ་ཡོད་ས་རེད། ཨའི་ཕོན་ལྔ་སུ་ཡོད་ས་རེད། དེ་ཤ་སྟག་ལ་ལྟ་གི་དེ་དེ་ལ་མགོ་འཁོར། དེ་འདྲའི་ཤ་སྟག་སྒང་ལ་ཕྱིན། ཁ་ལག་ཟ་བའི་སྐབས་ལ་ནང་མི་གོ་གོ་གཅིག་ལ་བསྡད་ནས་ཁ་ལག་ཟ་ཡག་གི་དུས་ཚོད་མེད། དེ་ཉིན་གཅིག་སྔོན་ལ་སླེབས། གཅིག་གཞུག་ལ་སླེབས། དེ་འདྲ་དེ་འདྲ་བྱས་འགྲོ། ཨ་ནི་ཁ་ལག་གྲང་མོ་ཟ་གི་ཡོད་ན་ཚ་པོ་ཟ་གི་ཡོད་ན་དེ་འདྲའི་ཤ་སྟག་སྒང་ལ་ཕྱིན། ཧྥི་རིཇ་ནང་དུ་ལག་པ་རེ་བརྒྱུད་དེ་ཟས་གང་ཡོད་པ་དེ་བྱས། དེ་མེད་ན་ཕྱི་ལོགས་སྡོད་པ་ཅིག་ཕྱིན། ཁ་ལག་ཟས་ཀོ་ཕི་འདྲ་བཏུང་། ག་རོ་ག་རོ་ཅིག་ད་ཕོ་བ་ན་གི་འདུག་ད་ཡས་བྱས་ཤག་མས་བྱས་དེ་ཤག་ཁོ་འགོ་བཙུགས་ཀྱི་རེད་པ། འགོ་བཙུགས་སྟངས་དེ་ཡིན་ན། དེ་ལས་ཅིག་ནང་མི་དེ་གྱད་དེ་ཨ་ལས། མི་སོ་སོ་སོ་གི་སློབ་གྲྭ་དང་དུས་ཚོད་ལོགས་ཀ་ཡིན་པས་ནས་གཟའ་མཇུག་དེ་ལ་ཉི་མ་གཉིས་དེ་ད་ནང་མི་དེ་གྱད་དེ་རུག་རུག་བསྡད་ཡོད་པ་བྱས། དགོང་དག་དེ་བ་ལ་ཡང་། སོ་སོ་གི་ཕ་རྒྱུད་བུ་རྒྱུད་ལ་ཡོད་པའི་གི་ཁ་འདོན་དགེ་སྦྱོར་འདྲ་མང་ཉུང་མ་གཏོགས་པ་དེ་ཚོ་སྐྱོར། གཟུངས་སྔགས་འདྲ་བགྲང་། དེའི་གཞུག་པ་ནས་ཅིག་ནང་མི་ཁྱིམ་ཚང་དང་སོ་སོའི་ཕ་ཡུལ་གྱི་ལོ་རྒྱུས་འདྲ་བཤད། དེ་རྣ་བར་འཇགས་འགྲོ་རེད་པ། དེ་འདྲས་ཅིག་སླེབས་ཐུབ་པ་ཡིན་ན་རྗེས་མ་ཁོ་རྒན་པ་ཅིག་ཆགས་འདུག་ཨོ་ང་སྔས་མ་སྔས་མ་པ་ཕ་ཨ་མས་དེ་འདྲས་ཅིག་ལབ་མྱོང་། ད་དེ་དེ་འདྲས་ཅིག་རེད་འདུག་ག་ཟེར་ནས་ཁོ་དེ་དྲན་གསོ་སླེབས་ནས་མ་རྩ་ཅིག་ཆགས་འགྲོ་རེད་པ། ཨོ་དེ་ཚོ་གང་ཡང་མེད་བསྡད་པ་བྱས། ཨ་མས་མ་གི་ལ་ཡ་ནི། དེ་རིང་ཁ་སང་མང་ཆེ་ཅིག་ནི་སི་རི་ཡལ་ཞེ་དྲག་ལྟ་བསྡད་ཀྱི་འདུག་ཨ། སི་རི་ཡལ་ཞེ་དྲག་ལ་བལྟས་ནས་དེ་ནི་དེ་སྒང་ལ་མགོ་འཁོར། པ་ཕ་པ་ཕ་ཕ་གི་ལ་ཡ་གཞན་དག་ཅིག་ལ་མགོ་འཁོར། དེ་འདྲས་དེ་འདྲས་ཅིག་ལ་ཡ་སྤུ་གུ་སྤུ་གུ་གཞན་དག་མགོ་འཁོར། གང་ཡང་མེད་བསྡད་པ་འདུག་གང་འཁོར་ཅིག་ཕྱིན་ན། དེ་མགྲོན་ཁང་ཅིག་ལ་སླེབས་པ་ནང་བཞིན་མ་གཏོགས་ནང་གི་ཁྱིམ་ཚང་ཅིག་ལ་སླེབས་པའི་གི་ཁོར་ཡུག་དེ་ཕལ་ཆེར་མི་འདུག་བ། དེ་འདྲའི་ལྟ་བུ་མ་སོང་བ། འདི་བ་དཔེ་ཆ་རེ་ཡོད་ན་ཅིག་དུས་སང་དེ་འདྲ་ཡིན་ན་དཔེ་ཆ་ཏོག་ཙམ་ཀློག་སྤུ་གུ་ལ་དེ་ཚོ་ཅིག་ཏོག་ཙམ་བསླབ། ཁོ་དཔེ་ཆ་ཀློག་ཡག་གི་ཅིག་གོམས་གཤིས་འདྲ་བཟོས། དེ་མེད་ན་དཔེ་ཆ་སྒྲིག་སྟངས་རེད། མཆོད་པ་ཕུལ་སྟངས་རེད། དེ་ཚོ་ཅིག་བསླབ། སྐུ་ཞབས་དེ་འདྲའི་ཞབས་བརྟན་ལ་སྐད་བཏང་གི་ཡོད་ན་དེའི་འཁྲིས་དེ་བ་ལ་མཉམ་ཞུགས་བྱས་ནས་ཅིག་རོགས་པ་ག་རེ་ཞུ་དགོས་འདུག་དེ་ཚོ་ཕར་ཅིག་བལྟས་བྱས་པ་ན། སོ་སོའི་ཉིན་རེའི་བྱ་གཞག་སྒང་ལ་ཏོག་ཙམ་ཕན་འགྲོ་གི་རེད་བ། དེ་ནས་ག་ལེ་ག་ལེ་ལ་ད་རྒྱལ་རབས་ལོ་རྒྱུས་ཁྲིམས་སྒྲིག་གཞི། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དེ་ཚོ་ དེབ་གཞན་དག་ནང་ལ་ཡོད་པ་དེ་ཚོ། སྐད་ཡིག་གཞན་དག་ཡོད་པ་དེ་ཚོ་ཀློག་དང་། ང་ལ་ལབ་དང་། ཕ་མ་གཉིས་ཤེས་ཀྱི་མེད་ན་ཁྱེད་ཚོས་དེ་ལབ་ཤོག་ལབ་དང་། ཁོ་རང་ཚོ་འགན་ཞིག་སླེབས་པ་རེད། གཅིག་སྦྱང་གི་རེད། ལྟ་གི་རེད། ཕ་མ་གཉིས་ལ་ལབ་ཡོང་བ་དེ་ཕ་མས་ཀྱི་ལེན་སྟངས་ཅིག་རེད་བ། དེ་འདྲས་བྱས་པ་ཡིན་ན་ཕ་མའི་བཀའ་ལ་བརྩི་མཁན་ཅིག་ཨ་དེ་ཡིན་ད། ད་པ་ཕས་ཀྱི་དེ་རིང་འདི་འདྲས་ཤོད་ཡོད་ཟེར་གྱི་འདུག་ད་དེ་ཅིག་བལྟ་ན་མ་གཏོགས་འགྲིག་གི་མི་འདུག་ལབ་ནས་ཁོ་ཡ་ཅིག་སྦྱང་གི་རེད། ཁོ་ལ་ཕན་གྱི་རེད། ཚུར་སོ་སོ་ལ་ཕན་གྱི་རེད། འདུག་བྱས་ནས་ཀྱི་ཁོ་གོམས་གཤིས་སླེབས་ཡ་བཟོ་འདྲ་ཅིག་ང་ཚོ་བཟོ་ཡ་ཡོད་རེད་བ། ད་དེ་ཚོའི་རིགས་དེ་ང་ཚོ་གང་ཡང་བཟོ་མ་ཐུབ་པས་ན། ཨ་ནི་ག་ལེ་ག་ལེ་ག་ལེ་ལ་ཡ་འདུག་ཚང་མ་འཐོར་ཕྱིན་ནས་གང་ལྟར་ལུག་རྫི་སྡུག་ཅག་ཅིག་གིས་ལུག་འདུལ་མ་ཐུབ་པ་ཆགས་ཡ་ཉེན་ཁ་ཡོད་རེད། ཁོ་རང་མ་གི་ལ་ཡ་ལུག་རྫི་ངན་པས་བྱ་རྐྱང་གཉིས་ལ་མགོ་འཁོར་ན། ལུ་གུ་སྤྱང་ཀིས་བསད་པ་ངོ་གདོང་ཡིན་ལབ་རེད། ཁོ་གཡུག་སོ་སོ་སྡེ་བ་གཅིག་ལ་མགོ་གཞན་དག་ཅིག་འཁོར་ཕྱིན། ལུག་བདག་མེད་བཞག་དུས་དེ་ནི་དགའ་རོགས་གཅིག་ལ་སྤྱང་ཀི་གིས་བསད་ཚར་ནི་མ་གཏོགས་ཧ་གོ་གི་མ་རེད་བ། དགའ་རོགས་གཅིག་ལུག་འདུལ་མ་ཐུབ་པ་ཆགས་ཀྱི་རེད། འདུལ་ནི་ཡར་སླེབས་ཡོང་དུས་ད་ཚང་གི་མི་འདུག་ནང་སླེབས་དུས་ཡག་བྱུང་ཟེར་ཡག་གི་ཚབ་དེ་ལ་བརྟེན་ཚོགས་གཏམ་ལུང་པ་གང་ད་གོ་མི་ཆོད་ཞེ་པོ་བྱས་རེད་ཟེར་གྱི་རེད། གོ་མི་ཆོད་བྱེད་ཡ་དེ་ག་རེ་བརྟེན་ནས་བྱས་པ་རེད། ཇ་དང་ཆང་འཐུང་མ་གི་ཉལ་དེ་རེད། ཨ་ནི་དེ་བྱས་པ་རེད་བ། དེ་ང་ཚོའི་འབྲོག་པའི་གནས་ཚུལ་ནང་ལ་དེ་འདྲའི་རིགས་མང་པོ་བྱུང་ཚར་བ། དེ་ལྟ་བུ་གི་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་བབ་ཐོག་ལ་དགོངས་པ་ཡག་པོ་ང་ཚོ་བཞེས་དགོས་ཡ་རེད་ཤག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐད་ཡིག་གལ་ཆེན་པོ་འདུག་ནང་ཆོས་ནི་རླབས་ཆེན་པོ་ཞེ་པོ་ཅིག་རེད་ཤག་བོད་མི་རིགས་ཟེར་ཡ་དེ་ནི་རྦད་དེ་ཞེ་པོ་ཅིག་གི་ཕུལ་བྱུང་གི་མི་རིགས་རེད་ཤག་ཅེས་ནས་དྲང་པོ་བྱས་ན་རྦད་དེ་ཐུགས་སྟོབས་ཆེན་པོའི་ངོས་ནས་ཞལ་ཆག་ཆག་གསུང་གི་ཡོད་རེད་བ། རྒྱ་ནག་གིས་དེ་རྗེས་དུ་ཚང་མ་རྩ་མེད་བཏང་གི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་འདམ་དགོས་འདུག་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་གནང་བ་དེ་ལ་འདམ་ཡ་ཡིན་ན་ད་གོམ་པ་གཅིག་སྤོ་དགོས་འདུག་ད་མ་རེད། ད་དེ་ཡོང་ས་མ་རེད། གཡུག་པ་ཡིན་ན་རྒྱ་མིས་ལབ་པ་དེ་འགྲུབ་འགྲོ་གི་རེད། འདི་ད་གནད་འགག་གང་མི་འདུག་རྒྱ་མིས་ད་ལྟ་ཤེས་ཀྱི་འདུག་བོད་རང་བཙན་ཡིན་ཟེར་ནས་མི་འདུག་གང་ལྟར་བོད་ཀྱི་གནད་དོན་འདི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་དེ་རེད་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་འདི་གི་བྱས་ནས་ཡ་ཕལ་ཆེར་ང་ཚོ་ལ་སེམས་ཁྲལ་མི་འདུག་མདོག་མདོག་བཤད་ཀྱི་ཡོད་རེད། དེ་ག་རེ་བཤད་ཀྱི་ཡོད་རེད། མ་རྩ་དེ་ལ་ལྟ་གི་ཡོད་རེད་བ། ང་ཚོ་བོད་པའི་བྱེད་སྟངས་དེ་ལ། དེ་ཉེན་ཁ་ཆེན་པོ་རེད་བ། དེ་འདྲས་ང་ཚོ་ཛ་དྲག་གནས་བབ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་ཚང་མས་ཐུགས་ལ་ཡག་པོ་བཞག་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་མགོ་ཚོས་པ་གནང་དགོས་རེད། དད་པ་གི་རྗེས་སུ་འབྲང་ཡ་མིན་པ་བྱས། དབུ་མའི་ལམ་གྱི་སྲིད་བྱུས་ཀྱི་གནད་འགག་ག་རེ་འདུག་རྒྱུ་མཚན་ག་རེ་འདུག་ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཕན་ནུས་ག་རེ་བྱུང་ཤག་ཡང་ན་དེ་གི་བརྟེན་བྱས་ནས་ཀྱི་གནས་ཚུལ་ག་རེ་བྱུང་ཤག་དེ་ཚོ་ཐུགས་སྣང་གནང་། ཉི་མ་གཅིག་དེ་འདྲའི་དུས་ཚོད་སྒང་ལ་ཡང་འཛོམས་ཡ་ཡིན་ན་ཡང་ཁོ་ལ་ཕེབས་པ་ཅིག་བྱེད་ཡ་ཡོད་རེད་པ། ད་ལྟ་དེ་རིང་ང་ཚོ་ཆབ་སྲིད་སློབ་གསོ་སྐད་ཆ་རེད། སློབ་གསོ་བརྒྱབ་པ་ཙམ་གྱིས་མ་གཏོགས་སྤྱི་བཤད་ཀྱིས་མ་གཏོགས། བྱེ་བྲག་པ་གཅིག་གི་སྒང་ལ་ཟུར་དུ་བཏོན་ནས་ང་ཚོ་ཞུ་ཡག་གི་དུས་ཚོད་ཡོད་མ་རེད། དེ་འདྲས་ཀྱི་ད་འདང་ཡག་མི་འདུག་ད་ཉི་མ་གཅིག་ལྷན་རྒྱས་ཚོ་ཏུར་བིན་ལྟར་བཟོ་ཅིག་ཡིན་ན། ཨོ་ད་གང་ལྟར་ང་ཚོ་ལ་ཡང་ན་བཅའ་ཁྲིམས་ཀྱི་སྐོར། ཡང་ན་དབུ་མའི་ལམ་གྱི་སྐོར། ཡང་མེད་ན་ཁྲིམས་དང་སྒྲིག་གཞི་གཞན་རང་ག་བ་འདི་དང་འདི་བྱས་པའི་སྐོར། ཡང་མེད་ན་རིག་གཞུང་ཉམས་ཆག་འགྲོ་གི་ཡོད་ན་ཉམས་ཆག་འགྲོ་སྟངས་འགྲོ་ལུགས་འདི་ལ་ཡང་སྲུང་སྐྱོབ་ག་འདྲས་བྱས་ཡོད་རེད་ཟེར་ཡ། དེ་འདྲའི་སྐོར་ཅིག་ཡིན་པས་ན་ཡིན་དེ་ཡིན། ད་ནང་བཞིན་རྒྱལ་རབས་ལོ་རྒྱུས་ཀྱི་ཆ་ནས་ག་རེ་བྱས་ཡོད་རེད། ད་ལྟ་ངའི་གཞུག་ལ་ཡ་འདིར་འཐུས་མི་ཕྱག་རོགས་ཀྱིས་གནང་གི་འདུག་ད་དུང་མ་འོངས་པ་ལ་དེ་འདྲའི་འདྲ་པོ་ང་ཚོ་ཁ་ཤས་ཚོགས་ཡ་ཡོད་པས་ན། ད་ང་ཚོས་རྦད་དེ་དཀའ་ལས་ལ་འཛེམ་མེད་བྱས་ནས་དེ་འདྲའི་གི་རྣམ་པ་ཚོ་གནང་རོགས་བྱས་ན། གང་ལྟར་ག་བ་བཅར་དགོས་བྱུང་ན་ང་ཚོ་བཅར་ཡ་དངོས་གནས་དྲང་གནས་དེ་སེམས་ཤུགས་ཡོད། ག་རེ་ཕན་ཅིག་ཐོགས་པ་ཡིན་ན་རེད་བ། ད་ང་ཚོས་བཤད་པ་དེ་ལ་ཡ་ཞེ་པོ་ཞེ་པོ་ཅིག་གི་ཉམས་སྣང་དང་དོ་སྣང་དང་ཁུག་གི་ཕན་མ་ཐོགས་ན། ཤ་ཁྱི་རྐང་པ་ཚ་རོགས་ཇོ་ལགས་སྐུ་ཐང་ཉལ་རོགས་ཟེར་དེ་རེད། ཨ་ནི་ཁོ་དཀའ་ལས་བརྒྱབ་པ་སྡུག་གྱོང་རེད། གཞན་ག་གེ་བྱུང་མ་སོང་བ། དེ་ཡིན་དུས་ང་ཚོ་ད་ལྟ་འདུག་སྐོར་ར་ཅིག་བརྒྱབ་ཚར་བའི་གཞུག་ནས་ཉམས་ཞིབ་བྱེད་ཀྱི་ཡོད། ག་རེ་གནས་ཚུལ་ཡོང་གི་འདུག་ཕན་གྱི་འདུག་བས། ཚོར་བ་ག་འདྲ་ཡོང་གི་འདུག་ལམ་སང་དེ་རིང་ཚོར་བ་ཅིག་སླེབས་པ་དང་། ཨ་ནི་སང་ཉིན་ནས་ཡང་བྱས་བྱས་ན་ཨ་ནི་ཁོ་ཕན་ཡ་གི་མི་འདུག་དེའི་གི་ཚབ་ལ་ཏོག་ཙམ་ཅིག་འགུལ་སྐྱོད་སླེབས་ནས་བསམ་བློ་བཏང་སྟངས་ལ་ཁྱད་པར་སླེབས་ཡ་ཅིག་ནམ་རྒྱུན་གྱི་འཛོམས་འཛོམས་ཏག་ཏག་ལ་ཁྱད་པར་སླེབས་ཡ་ཅིག་ད་ཁྱེད་རང་ཚོ་འདི་ལ་སྒྲིག་འཛུགས་བྱས་ནས་འཐུས་མི་བྱས་ནས་འཛོམས་བསྡད་ཡོད་རེད། འཐུས་མི་ལོ་གསུམ་གསུམ་ནས་འཁྱུར་འགྲོ་གི་ཡོད་རེད། འཐུས་མི་བདམས་པའི་སྐབས་ལ་འཐུས་མི་རྣམ་པ་ཚོས་བདམས། ད་བདམས་ཚར་བའི་གཞུག་གུ་ལ་ཡ་འཐུས་མི་ལ་རོགས་རམ་ག་རེ་ཞུ་དགོས་འདུག་འཐུས་མི་གི་ལས་དོན་ག་འདྲས་སྤེལ་གྱི་ཡོད་པ་དེ་ལ་ཡིན་ཤག་ཤག་བྱས་ནས་མཉམ་རུབ་ཀྱི་གནང་དང་། རྒྱ་གར་ནང་ཕུན་སུམ་ཚོགས་པོ་ཆགས་ཡོང་གི་རེད། ད་དེ་བརྒྱུད་ནས་ང་ཚོས་བདམས་པ་བདམས་པ་ཡིན་ད། ལྷ་སའི་སྐྱིད་སྡུག་ཇོ་བོའི་ཕྱག་ལ་ཡོད། འགྲུལ་པ་ཡར་འགྲོ་ཁྱེར་ནས་ཁྱེར། མར་འགྲོ་ཁྱེར་ནས་ཁྱེར། ཁོ་རང་ཚོ་མི་གསུམ་བཞི་དེ་གི་བྱས་བཞག་གི་རེད་མདོག་མདོག་བཤད་པ་ཡིན་ན། ཚོགས་ཁང་ལ་ག་འགྲོ་ན་ཁོ་རང་ཚོ། བརྡ་ཐོ་བཏང་ན་ཁོ་རང་ཚོ། ཐབ་ཚང་འཛུལ་ན་ཁོ་ཚོ། སང་ཉིན་གནངས་ཉིན་འདི་གཙང་མ་བཟོ་དགོས་བྱུང་ན་ཚ་བའི་ཤུགས་སྐད་རྒྱག་ན་ཡང་ཁོ་ཚོ། འདྲེན་པ་དང་གཡོག་རྒྱུག་ཡ་དེ་ཁོ་ཚོ། དེ་དམངས་གཙོའི་འགྲོ་སྟངས་ནང་ལ་ཡ་ཁྱེད་རང་ཚོ་གི་མགོ་འདོན་མཁན་ཅིག་འདེམས་གི་ཡོད་རེད་མ་གཏོགས་ཁྱེད་ཚོ་ལ་གཡོག་པོ་རྒྱུག་མཁན་ཅིག་ད་འདེམས་གི་ཡོད་མ་རེད་པ། འགའ་ཤས་དེ་འདྲས་འདུག་ག་ད་བདམས་ཚར་ཡོད་ཁོ་རང་ཚོ་ག་རེ་བྱེད་ནས་བྱེད། ཨ་ནི། མཉམ་ཞུགས་ཀྱི་འགན་མ་འཁྱེར། དེ་བ་ཅིག་ཤོག་ལབ་ད་དེ་ལས་མ་ཡོང་། དེ་འདྲས་བྱས་པ་ཡིན་ན། འགན་འཁྱེར་མཁན་དེ་ལ་སེམས་ཤུགས་ཆག་གི་རེད། བློ་ཕམ་གི་རེད། ཉི་མ་གཅིག་ཚོགས་འདུ་དེ་འདྲའི་ནང་ལ་ཡ། ཏོག་ཙམ་ཅིག་བློ་ཕམ་གནས་ཚུལ་བཤད་སྲིད་པ་རེད། དེ་བཤད་པའི་མཐའ་མ་ག་རེ་ཆགས་ཀྱི་རེད། ཡང་འཐུས་མི་གསར་པ་གདམ་དགོས་རེད་པ། དེ་མི་ཚེ་མི་ཐོག་ཅན་དུ་གདམ་དགོས་རེད། ད་གདམ་པའི་སྐབས་ལ་འཐུས་མི་རག་གི་མ་རེད། ད་བྱེད་ཀྱི་མེད་ལབ་ཀྱི་རེད། ག་རེ་ཟེར་དུས་ཁ་སང་སྔོན་མའི་འཐུས་མི་ལ་དཀའ་ངལ་ཞེ་པོ་སྤྲད་སོང་། ད་འཐུས་མི་ཟེར་ཡ་དེ་ཁག་པོ་རེད་ལབ། ལབ་རྒྱུ་ཡིན་པ་ཐག་ཆོད་ཚར་རེད། དེ་བྱས་པ་ཡིན་ན་ད་ལྟ་ག་རེ་ཆགས་སོང་། ང་ཚོའི་སྤྱི་ཚོགས་ཁོ་རའི་ནང་ལ་ཐུར་པིན་ད་རང་ལ་ག་རེ་ཆགས་ཀྱི་རེད་ནི། ད་ལྟ་འཐུས་མི་ཡོད་པ་བཀའ་དྲིན་ལྡན་ནས་སྒྲིག་འཛུགས་བྱས་འདི་འཛོམས་ཡག་བྱས་ཅིག་ང་ཚོ་ལ་ཡ་ང་རང་ཚོ་ལ་ཡ་མགོ་དང་མཇུག་རྒྱུ་མཚན་ཞིག་འདུག་ག་ཅེས་འདི་ཚོའི་རིགས་ལས་རྣམ་པ་ཚོ་སྤྱིར་བཏང་ཡག་པོ་ཡོད་ཀྱི་རེད་བསམ་འདུག་ངས་ད་ལྟ་གནས་ཚུལ་གོ་ཡག་ལ་ཐུར་པིན་ཐ་ལ་ཡ་སྡུག་པ་བྱུང་སོང་། ཁ་ཆག་སྣ་རལ་བྱུང་སོང་། འཐུས་མི་ལ་རྒྱབ་འདྲེ་བརྒྱབ་སོང་། འཐུས་མི་བསད་ཀྱི་ཡིན་གཏུབ་ཀྱི་ཡིན། འཐུས་མི་སྡུག་ཅག་རེད་ཟེར་དེ་འདྲ་གོ་མ་མྱོང་། ས་ཁུལ་ཁ་ཤས་ནང་ད་ལྟ་དེ་འདྲ་ཡོད་རེད། ས་ཁུལ་ཁ་ཤས་ནང་ལ་འཐུས་མི་རྡུང་གི་ཡིན་ཟེར་དེ་འདྲ་ཡོད་རེད། ད་ཤོག་ཕ་གི་སུམ་མདོ་ཁ་དེ་ཤོག་ཏག་ཏག་བཟོས་ཤོག་ཟེར་མཁན་དེ་འདྲ་འདུག་ག་བྱས་ན་འདི་ཚོ་ལ་འདི་འདྲའི་རང་ད་ཡོད་ས་མ་རེད། ཐུར་མིན་རྡོར་དེ་ཐུར་པིན་ཐ་རང་ཡིན་ས་རེད། ཡག་པོ་གནང་ཡིན་ན། རྗེས་མ་མུ་མཐུད་ཡ་དེ་ལས་འཐུས་མི་ཐོན་མཁན་ལ་མང་ཡོང་གི་རེད། ལོས་ཡིན། ད་ང་ཚོ་མི་མང་ཡག་པོ་ཡོད། ང་ཚོས་གཅིག་བྱས་པ་ཡིན་ན་མི་མང་གི་ཀོ་ཏ་བླུག་གི་མ་རེད་ཟེར་ཡ་གི་གནས་བབ་དེ་བསྡད་ཀྱི་རེད། དེ་བྱུང་བ་ཡིན་ན་རྒྱུན་མཐུད་ཡོང་གི་རེད། ཨ་ནི་གཞོན་པ་ཚོ་འདི་ན་སླེབས། རྒན་པ་ཡང་མཉམ་དུ་སླེབས། དུ་འགན་འཁྱེར་བ་ཡིན་ན་མུ་མཐུད་བྱས་ནས་གནས་བསྡད་ཀྱི་རེད་བ་ལ། ད་དེ་ཚོ་ང་ཚོ་གནད་འགག་དཔེ་ཆེན་པོ་ཡོད་རེད། ད་དེ་ཚོ་རིགས་དེ་སྟར་མཁན་གྱི་སོ་ནང་བཞིན་བྱས། དེ་རིང་འཐུས་མི་འཛོམས་ཤོག་གཅིག་འགྲོ་དགོས་འདུག་ལབ་དུས་ང་ཁོམ་གི་མེད། ཡ་གཅིག་འགྲོ་གི་ཡིན། ང་ལ་ཡ་གཅིག་ཡོད་གཉིས་ཡོད་ཁག་བཏགས་ཡ་ཡོད་རེད་བ། ཁག་བཏགས་ཡ་ལ་རྩིས་བྱས་བསྡད་པ་ཡིན་ན་ད་ཉི་མ་གཅིག་དབུགས་ཆད་པའི་ཉིན་མོ་དེ་ད་བཏགས་ས་ཡོད་མ་རེད། དེ་བར་དུ་ལ་ཁག་བཏགས་ཡ་བརྒྱ་ཕྲག་ཡོད་རེད། རང་ཉིད་ལ་ཆོད་སེམས་གཅིག་དང་སེམས་ཤུགས་གཅིག་དང་ལྷག་བསམ་དེ་མེད་བཞིན་པ་ཡིན་ན་ཨ་ནི་ག་བ་ལ་སླེབས་ཀྱི་མ་རེད། ག་བ་ལ་སླེབས་ཐུབ་ཀྱི་མ་རེད། ཉི་མ་ཡག་པོ་ཞིག་བསྟན་གྱི་ཡོད་ན་སྤུ་གུ་དེ་འཆམ་འཆམ་ཆུ་རྐྱལ་རྒྱག་ག་ཁྲིད་ཀྱི་ཡིན་ལབ་ཀྱི་འདུག་ཨ། ཉི་མ་སྐྱོ་བོ་དེ་ཚོ་ཆར་པ་བརྒྱབ་སོང་ད་དེ་རིང་ཡོང་ཐུབ་མ་སོང་ལབ་ཀྱི་འདུག་ཉི་མ་འོག་ཏུ་བསྟན་དུས་དེ་བ་གཅིག་ལ་ཡ་ཡང་གཅིག་འགྲོ་དགོས་ཡ་ཅིག་ཆགས་སོང་། སྔས་མའི་དུས་ཚོད་ཅིག་ཡོད། མང་པོ་དེ་འདྲའི་གནས་ཚུལ་རེད། ད་དེ་སོ་སོའི་དོན་དག་དེ་གལ་ཆེ་ཡ་བརྩིས་པ་རེད། འཐུས་མི་གིས་བསྐོངས་པའི་ཚོགས་འདུ་དེ་གལ་ཆུང་བ་ཆགས་སོང་། ད་དེ་འདྲས་ཀྱི་བསྐོང་གི་ཡོད་ན་དེ་ཡིན་དང་ཡིན། རང་གི་དོན་དག་དེ་གས་དེ་གཡུག་ནས་ཉི་མ་གཅིག་ག་དུས་བྱེད་བྱེད་རེད། ད་དེ་ལ་བཅར་དགོས་རེད་པ། བཅར་ཡ་ལ་འཐུས་མིས་རེ་བ་བརྒྱབ། ཁ་ལག་བཟོས་ན་མི་ག་ཚད་བཟོ་དགོས་རེད། ད་མི་60སླེབས་ཀྱི་རེད་པས། 70བཟོ་དགོས་རེད་པས། མང་ཉུང་ག་རེ་བཟོ་དགོས་རེད། 60གི་རེ་བ་བརྒྱབ། མི་སླེབས་ཡ་དེ་30ལས་མ་སླེབས་ན་ཨ་ལས་དང་པོ་དེ་ཁ་ལག་ཉོ་ཆ་ཁོ་རེ་གང་གཅིག་འཁྲུག་རེད་པ། ད་དེ་འདྲས་བཟོ་འདྲ་པོ་ང་ཚོ་ས་ཁུལ་ཁ་ཤས་ནང་ལ་འདུག་ཅེས་དེ་འདྲས་བཟོ་འདྲ་པོ་འདི་བ་ལས་མ་འོངས་པ་ལ་ཡོང་མ་སྲིད་མ་རེད། གཟབ་གཟབ་མ་བྱས་པས་ན་འོ་དེ་འདྲས་ང་ཚོ་གནས་ཚུལ་ཏན་ཏན་ཡོད་ས་རེད་བསམ་འདུག་དེ་ཚོའི་རིགས་ལ་ཡང་ཚང་མས་ཐུགས་སྣང་གནང་། འབད་བརྩོན་བྱེད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་ཤག་བསམ་འདུག་འོ་དེ་ཚོ་དོ་སྣང་གནང་རོགས། གལ་ཆེ་ཤོས་དེ་སོ་སོའི་ནང་ནས་སྤུ་གུ་བུ་ཕྲུག་ལ་ཡ་བྱམས་སྐྱོང་གནང་སྟངས་དེ་ད་ཚད་དང་ལྡན་པ་ཅིག་མི་རིགས་སྤུས་དག་པོ་ཡིན་པ་ཅིག་དེ་ཕུན་སུམ་ཚོགས་པ་ཡོང་ཐུབ་ཡ་ཡིན་པ་ཅིག་བཟོ་ཐུབ་ན་རྩེ་གྲ་རེད། དེ་མེད་ནས་ཁ་ཆག་སྣ་རལ་དུ་མ་འགྲོ་ཡ་ཡིན་པ་ཅིག་སོ་སོས་སྨོན་ལམ་ཚུན་ཆད་རྒྱག་གི་ཡོད་པ་ཡིན་ན་འབད་བརྩོན་དེ་ཁ་ཞེ་གཉིས་མེད་ཀྱི་དེའི་ཐོག་ལ་ཡ་ད་ཕྱི་ལ་བྱུག་ཡ་འདུག་པས། ནང་ལ་བླུག་ཡ་འདུག་པས། ག་རེ་གནང་དགོས་ནས། དེ་ཡིན་གཅིག་མིན་གཅིག་ང་ཚོ་གནང་དགོས་རེད་བསམ་འདུག་དེ་གནང་མ་ཐུབ་པ་ཡིན་ན། ཤིང་སྐམ་ཚར་བའི་གཞུག་གུ་ནས་ལོ་100ཆུ་ལ་སྦངས་ནས་ཨ་ནི་ལོ་མ་སྐྱེ་ཡ་ཅི་ཡང་ཡོད་མ་རེད། ཨ་ནི་སྐམ་ཚར་བ་རེད། དེ་ནས་བྱེད་ཡ་ག་གེ་ཡོད་མ་རེད། ད་ས་ཕག་འདྲེ་ཕག་ག་རེ་བརྒྱབ། ད་ངུ་འབའ་མཆོང་ག་རེ་བྱས་ན་ཨ་ནི་ཡོང་ཡ་ག་གེ་ཡོད་མ་རེད། ད་ལྟ་ཡོད་པའི་སྐབས་ལ་ཁོ་སོ་སོའི་གི་འཁྲིས་ལ་ཡོད་དུས། དུས་ཚོད་ག་ཚད་ཡིན་པ་ཏོག་ཙམ་བཏང་། སྤུ་གུ་དོན་དག་ལ་དུས་ཚོད་ཏོག་ཙམ་བཏང་། རེད་བ། ཨ་ནི་ཡར་མར་འགྲོ་སྟངས་དང་ཁོར་ཡུག་མཐུན་པའི་ག་རེ་ཞུ་དགོས་འདུག་དེ་འདྲའི་དང་ཚོགས་འདུ་དེ་འདྲའི་སྐབས་ལ་མཉམ་དུ་འདུག་ཁྲིད་བྱས་ཡོང་པ་ཡིན་ན། ཨ་ནི་ཁོ་ག་ལེ་ག་ལེ་ལ་ཡ་སྤུ་གུ་དེ་ནང་གི་རང་བཞིན་གྱིས་སླེབས་ཡོང་གི་རེད། ཨ་ནི་བསམ་བློ་བཏང་སྟངས་ཡག་པོ་ཡོད་པ། གཤིས་ཀ་བཟང་པོ་ཡིན་པ། གང་དང་ཅིའི་གི་ཆ་ནས་ཡ་ཕ་མ་བློ་བདེ་པོ་ཞེ་པོ་ཆགས་ཡ་ཡིན་པ་དེ་ཁོ་རང་བཞིན་གྱིས་གྲུབ་ཡོང་གི་རེད་བ། ད་དེའི་འགྲོ་སྟངས་དེ་དང་པོ་ནས་ཀྱི་ཕ་མ་སོ་སོ་ར་ཧ་ལས་པ་ཆེན་པོ་ལས་བསྡད་བཞག་མ་གཏོགས་དེ་རྗེས་མ་འཕྲོ་བརླག་ཤོར་བཞག་པའི་གཞུག་གུ་སྤྱི་ཚོགས་དང་ལས་ཁུངས་གཅིག་གིས་བྱེད་ཡ་ག་གེ་ཡོད་མ་རེད་ད། ཡོང་ཡ་གི་གཞི་ཁོ་རང་མི་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཐོག་ལ་ཚང་མས་ཐུགས་སྣང་གནང་དགོས་ཡ་དང་། དམིགས་ཡུལ་ངོ་མ་དེ་ད་བོད་ནས་འདིར་འཁྱར་རེད། ད་ང་ཚོ་བདེན་པའི་མཐའ་གསལ་ཡ་ལ་ཡ་དུས་ཚོད་ག་ཚོད་བཏང་གི་འདུག་དཀའ་ལས་ག་ཚོད་རྒྱག་གི་འདུག་དེ་ད་ང་ཚོ་དེ་བཏང་དགོས་རེད། ལོ་གཅིག་གི་ནང་ནས་ཟླ་བ་12ནང་ནས་ཨ་ལས་བོད་མི་རིགས་ཀྱི་དོན་དག་ངས་ག་ཚོད་བྱས་བསྡད་ཤག་དེ་ལྟར་མ་བྱས་ན་ང་ཚོ་རྩ་འགྲིག་མ་རེད་པ། སྐྱབས་མགོན་རིན་པོ་ཆེ་དགུང་ལོ་82ད་83རེད། བཞུགས་ལོང་རྩ་ནས་མི་འདུག་ག་དེ་ག་སུ་ཡི་སྐུ་ངལ་སྐྱོན་གྱི་ཡོད་རེད། ག་རེ་བྱས་པ་རེད་ད། མི་རིགས་དེ་གི་བདེ་བ་སྡུག་བསྔལ་དོན་དག་ལ་སྐུ་ངལ་སྐྱོན་དགོས་རེད་བ། དེ་ང་ཚོ་དེ་འགན་དེ་མི་གཅིག་གྱུར་བྱས་ནས་འཁྱེར་དགོས་ཡ་ཅིག་རེད་བ། ཆེ་ཆུང་ལ་མ་ལྟོས་པར་ག་རེ་བྱེད་དགོས་ཀྱི་ཡོད་པ་ང་ཚོས་མ་བྱས་པས་ད་ང་ཚོ་སྐྱིད་པོ་ཞེ་པོ་འདུག་ད་འགྲིག་ཤག་ད་ཡིན་ན་བལ་དུ་སྤུ་གུ་སློབ་གྲྭ་ལ་འགྲིག་འགྲོ་གི་འདུག་ཁང་པ་ཡང་ཉོས་པ་ཡིན། ད་ལྷ་རབ་བྱུང་ནས་སང་ཉིན་མོ་ཊ་ཅིག་ཉོ་དགོས་འདུག་རྙིང་པ་དེ་ཕར་བཙོང་། མོ་ཊ་རྩིས་ཀ་ཉོ་དགོས་འདུག་ད་དེ་འདྲ་འགྲིག་འགྲོ་གི་འདུག་མདོག་མདོག་ཨ་ནི་དགའ་རོགས་བྱས་ནས་གནས་སྐོར་ཅིག་ཕྱིན་ན་ཟེར་ཡ་བཟོ་འདྲ་བོ། ད་དེ་རང་དེ་དམིགས་ཡུལ་ཞེ་དྲག་སྒང་ལ་སེམས་ཀྱིས་བསྡད་པ་ཡིན་ན་ནི་མི་སོ་སོའི་མི་ཚེ་ལ་དེ་མི་གོ་འགྲིག་དེ་རེད་དེ། སྤྱི་པའི་དོན་དག་དང་མི་རིགས་འདི་དང་རྒྱལ་ཁབ་འདི་གི་དོན་དག་ལ་ང་ཚོས་ག་གེ་བྱེད་ཐུབ་ཡོད་མ་རེད་ད། བྱས་ན་དེ་འདྲའི་བཟོ་འདྲ་ཕྱིན་པ་ཡིན་ན། མ་འོངས་པ་ལ་ཡང་བསམ་བློ་མང་པོ་བཏང་ས་ཡོད་རེད། སོ་སོའི་གི་སྤུ་གུ་བུ་ཕྲུག་དེ་གི་རྗེས་མ། ད་ངའི་པ་ཕ་ཨ་མ་དེ་ཚོས་གི་ཀོ་ཐག་གློད་ཤག་ཡག་པོ་བྱས་མི་འདུག་ཟེར་ནས་ཞུ་བ་ཁོ་ཚོས་གི་ཁ་བཏང་ས་དང་པོ་དེ་ཆགས་ཀྱི་འདུག་དེ་འདྲས་འདུག་རྒྱ་གར་ལ་ད་ལྟ་ས་མ་ཀེམ། ཟླ་བ་གཅིག་གཉིས་ཚུགས་ཀྱི་ཡོད་རེད། དེ་སྤུ་གུ་དེ་གྱད་ཕ་གིར་སླེབས་ནས་ད་ཅིག་སྦྱོང་བརྡར་སྤྲད་ནས་དེ་སློབ་གསོ་བརྒྱབ་ནས་ཚང་མ་ཅིག་བཟོས་ཡོང་དུས་སྤུ་གུ་དགའ་རོགས་ཅིག་ཧ་ཅིག་གོ་ད་ངའི་ཕ་མས་ཀྱིས་ང་ལ་རྩ་ནས་ད་དཔེ་ད་ཡག་པོ་བྱས་མི་འདུག་ད། བོད་པ་ཡིན་པའི་གི་ངོ་སྤྲོད་བྱས་མི་འདུག་བོད་པ་ཡིན་པའི་རིག་གཞུང་ཐོག་ལ་བྱས་མི་འདུག་ད་ངས་ཕལ་ཆེར་ཁོའི་དགྲ་དང་པོ་དེ་ཕ་མ་ཡིན་མདོག་མདོག་བཤད་ཀྱི་འདུག་ད། ད་ག་རེ་ཆགས་སོང་ད། དེ་འདྲས་བཟོ་འདྲ་བོ་བྱུང་པ་ཡིན་ན། ཨོ་དེ་འདྲས་བཟོ་འདྲ་བོ་ང་ཚོ་སྡུག་ག་དེ། དཀའ་ལས་ཞེ་པོ་རྒྱག་དགོས་མི་འདུག་ཁོ་རང་བཞིན་གྱིས་འདུག་འཕྱུར་ཡོང་བ་ཞིག་ནང་བཞིན་འདུག་ག་ཡག་གི་ཆ་དེ་ལ་ཡ་ཞེ་དྲག་ག་ཚོད་དཀའ་ལས་བརྒྱབ་ནས་ཞེ་དྲག་ཐོན་ངེས་མེད་བསྡད་པ་ཅིག་ཡོད་རེད། འདི་ང་ཚོ་སྤྱི་པའི་གི་སྤྱི་དོན་གྱི་བསོད་ནམས་ཀྱི་ཁྱད་པར་ཅིག་ཡིན་ས་རེད། ཟེར་དུས་དེ་ཚོ་ང་ཚོ་ཐུགས་སྣང་ཆེན་པོ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལྷག་པར་དུ་དེ་རིང་འདིར་གཞོན་ནུ་ག་ལ་གང་འཚམ་ཕེབས་ཤག་ཐུགས་སྣང་གནང་གི་འདུག་ད་གཞོན་ནུ་རྣམ་པ་ཚོ་ལ་དཔེ་མ་སྲིད་པའི་འགན་ཆེན་པོ་རེད། ལྷན་རྒྱས་ཚོ་གི་དགོངས་པའི་ནང་ལ་ཡ་མི་རིགས་རྒྱལ་ཁབ་དོན་དག་ལ་གཅིག་བྱེད་དགོས་ཀྱི་ཡོད་པ་ཅིག་གནང་དང་། དེ་འགན་འཁྱེར་ཡག་གི་ཐོག་དང་དེ་ལ་ཐབས་ལམ་དང་དེ་ལ་མཐུན་རྐྱེན་དང་། ད་དེ་ཚོ་ང་ཚོ་མི་རྒན་པ་ཚོ་ལོས་ཡིན་མི་ག་རེ་ཞུ་དགོས་འདུག་ལས་ཁུངས་ཚུགས་བསྡད་ཡོད་རེད། ཚོགས་པ་སྐྱིད་སྡུག་ཅིག་ཡོད་རེད། ད་ཚང་མས་མི་དེའི་ཐོག་ལ་དོ་སྣང་བྱེད་དགོས་ཡ་ཅིག་རེད་བ། ད་གིན་ཁོང་ཚོས་ཀྱི་དྲི་བ་ཁ་ཤས་ཞེ་དྲག་གནད་འགག་ཆེན་པོ་རེད་བསམ་འདུག་ང་ཚོ་བསམ་བློ་མང་པོ་བཏང་དགོས་ཡ་གི་གནས་ཚུལ་ཞིག་གསུངས་བསྡད་ཀྱི་འདུག་བ་ལ། བྱས་ཙང་དེ་ཚོ་གསུང་ཡ་དེ་ཚོར་བ་ཅིག་ཡོད་ནས་གསུང་གི་ཡོད་རེད་བ། ཚོར་བ་གང་ཡང་མེད་པ་ཅིག་ལ་གནས་ཚུལ་དེ་འདྲ་ཞིག་སླེབས་ཀྱི་མ་རེད་བ། འོ་དེ་འདྲའི་བཟོ་འདྲ་བ་ང་ཚོ་ཡོང་གི་འདུག་བྱས་ཙང་དེ་ཚོ་ཚང་མས་ཐུགས་སྣང་གནང་རོགས་གནང་། དེ་རིང་འདི་ད་དུས་ཚོད་ག་ལ་གང་འཚམ་འདུག་ཕྱིན་སོང་། རྣམ་པ་ཚོ་འདི་མཇལ་བ་དང་རྣམ་པ་ཚོས་གསན་བཞེས་གནང་བ་དགའ་བོ་བྱུང་། དེ་ཚོ་ནང་ལ་ཏོག་ཙམ་ཐུགས་ཕན་གསོས་པ་ཡོད་ན་ཐུགས་རྗེ་གཟིགས། ངེས་པར་དུ་དེའི་དགོངས་པ་ལ་བཞག་ནས་ལག་ལེན་ལ་འཁེལ་ཡ་ཐོག་ལ་འབད་བརྩོན་གང་ལྕོགས་གང་ཐུབ་ཐུབ་ཅིག་གནང་དགོས་ཡ་འདུག་མ་འོངས་པ་ལ་དེ་བ་ལ་སྐད་འབོད་དང་ལས་འགུལ་དང་ཆབ་སྲིད་ཀྱི་ལས་རིམ་ག་འདྲས་ཅིག་སྤེལ་གྱི་ཡོད་པའི་སྐབས་ལ་ཡ། ད་ཏོག་ཙམ་ཅིག་ཏོག་ཙམ་མང་ང་ཐོན་ཐུབ་ཀྱི་ཡིན་པ། ང་འགྲོ་གི་ཡིན་ཁོ་འགྲོ་གི་ཡིན་ཟེར་ཡ་ཅིག་མ་གཏོགས་ང་ཁོམ་གི་མི་འདུག་ཁོ་ཡང་ཁོམ་གི་མི་འདུག་རྟག་པར་ཞིག་ལས་འགུལ་ཞིག་ན་རེ་འཛོམས་འཛོམས་ཅིག་ལ་སེམས་པ་ཆུང་བ་དེ་ལས་རེད་བ། ཨ་ནི་རྟག་པར་ཞིག་གི་མི་འདི་འདྲ་བོ་ཅིག་མ་གཏོགས་གཞན་དག་སླེབས་ཡ་མེད་དེ་ཉེ། ད་ཁྲེབ་ཏོ་དེ་གྱད་དེ་ཁྲེབ་ཏོ་ཁོ་རང་རང་བྱས་ནས་ཁོ་རང་ཁོ་རང་སྡེ་བ་གཅིག་ལ་ཡ་དཔལ་འབྱོར་གྱི་རྐུབ་ལ་རྒྱུག་འགྲོ་གི་ཡོད་ནའི་རེད། སྐྱིད་པོ་བཏང་བྱས་བསྡད་ཀྱི་ཡོད་ནའི་རེད། རི་དྭགས་ནང་བཞིན་བྱས་ནས་འཁྱམས་བྱས་བསྡད། ཉི་མ་གཅིག་གཅིག་དགོས་ཡ་གཅིག་གི་སྐབས་ལ་ཡ་ཨ་ནི་གཞི་ནས་གི་ད་འཐུས་མི་ཡོད་ས་ཡོང་ནས་སྐུ་མཁྱེན་ང་འཐུས་མིའི་ནང་བཙུད་རོགས་བྱེད། ག་རེ་ཟེར་ངོ་འཇོག་ཅིག་དགོས་ཀྱི་ཡོད་རེད་བ། དོན་གཅོད་ལས་ཁུངས་ནས་ཡིག་ཆ་ཅིག་དགོས་ཀྱི་ཡོད་དུས་འཐུས་མི་བརྒྱུད་ཅིག་དགོས་ཀྱི་ཡོད་རེད། འཐུས་མི་མེད་ན་ང་ཚོ་ཡིག་ཆ་ཅིག་སྤྲད་ཀྱི་ཡོད་མ་རེད། འཐུས་མི་ཡིག་ཆ་སྤྲད་པ་ལ་ཚོགས་མི་ནང་ལ་འཛུལ་དགོས་རེད། ད་ནང་བཞིན་དཔྱ་ཁྲལ་ལག་དེབ་དགོས་ཀྱི་ཡོད་དུས། ད་གཞི་ནས་ཀྱི་ནམ་ལྟ་གི་ཡོད་རེད། ཨོ། ད་དཔྱ་ཁྲལ་ལག་དེབ་ཟེར་ཡ་ཅིག་འདུག་ག་འདི་ཕར་ཐོག་ལ་སྤྲད་ཡ་དྲན་གྱི་ཡོད་མ་རེད། འདི་པེ་ཤག་ཅིག་སྤྲད་ན་འདི་པེ་ཤག་དེ་ཕལ་ཆེར་གོ་ལོག་ཞེ་པོ་ཅིག་ལ་འགྲོ་གི་ཡོད་པ་ནང་བཞིན་འདུག་ག་བསམ་བློ་དེ་འདྲས་ཀྱི་བུ་ཚོ་དོག་པོ་ཡོད་རེད། ཨ་ནི་སོ་སོ་དགོས་ཡ་སྐབས་འཁེལ་ཡོང་དུས་ལམ་སང་ཁོ་རག་གི་ཡོད་མ་རེད། ག་རེ་ཟེར་ན་ད་དུས་ཚོད་མང་པོ་ཅིག་དང་ཡིག་ཆ་མང་པོ་ཅིག་དགོས་ཀྱི་ཡོད་དུས་ཧ་ཧ་ད་བོད་གཞུང་ཟེར་ཡ་དེ་ལ་མི་འདུག་ཟེར། ད་དགོས་ཡག་གི་སྐབས་དེ་ལ་རོགས་པ་བྱེད་ཀྱི་མི་འདུག་ཟེར་གྱི་ཡོད་རེད། དེ་སོ་སོ་དང་པོ་དགོས་ཡག་ཆ་རྐྱེན་ནང་ལ་མ་འཛུལ་བ་ཅིག་རེད། ཉི་མ་གཅིག་ལྷ་འཛུལ་བ་ནང་བཞིན་ཐོབ་རྒྱག་གོ་རྒྱག་ཅིག་ལ་འཛུལ་ཕྱིན་པ་རེད། གཅིག་ཐོན་ཡོང་དུས་ལམ་སང་དེ་ལ་ཡ་ཟེར་ཡ་ཅིག་དགོས་ཀྱི་ཡོད་རེད། དེ་ག་འདྲས་ཟེར་རག་གི་རེད། ང་ཚོ་གཞུང་ལ་ཁྲིམས་སྒྲིག་གཞི་འགྲོ་སྟངས་ཅིག་ཡོད་རེད། ལམ་སྲོལ་ཅིག་ལམ་སྲོལ་དེའི་ཆ་རྐྱེན་ནང་ལ་སོ་སོ་སླེབས་ཀྱི་ཡོད་མ་རེད། ཁ་སང་ངས་ལ་རི་དྭགས་ཅན་བསྡད་ཡོད་རེད། ད་སྒོ་གི་སྒོ་ཁྱི་བྱེད་ཀྱི་ཡིན་ཟེར་བ་རེད། སྒོ་ཁྱི་བྱེད་ཡ་ལ་མེད་ཁོ་མེད་ཅིག་ཚང་དགོས་ཡ་ཅིག་རེད་བ། ཨོ་དེ་འདྲའི་བཟོ་འདྲ་བོ་གི་ཐོབ་རྒྱག་གོ་རྒྱག་གནས་ཚུལ་བྱས། གཞུང་ཟེར་ཡ་དེ་ཡ་ཅིག་བལྟས་བཟོ་རྒྱུ་བསྟུན་མ་དགོས་པ་བརྩོན་དོན། དེ་ཅིག་ཚོགས་པ་ནང་འཛུལ་ན་ཅ་ཟིང་པོ་འདུག་རྟག་པར་ར་ཞིག་ཚོགས་འདུ་སྐད་བཏང་གི་འདུག་ལས་ཀ་བསྐུལ་གི་འདུག་ཁ་ཤས་དེ་འདྲས་འདུག་ག་ད་དེ་བསམ་བློ་ག་ཚད་ཅིག་གི་བསམ་བློ་བུ་ཚོ་དོག་པོ་བཏང་དེ་རེད། འདི་སྤྱི་ཚོགས་ཚུགས་ཡ་དེ་མི་ཁ་ཤས་ཅིག་གི་ལས་ཀ་བྱེད་འདོད་བྱེད་པ་དང་ལས་རྒྱུ་མ་རག་ནས་བཟོས་པ་གན་མ་རེད་བ། སྐྱིད་སྡུག་མཉམ་དུ་མྱོང་ཡ་ཅིག་སྡུག་པོ་བྱུང་ནས་ཕར་ཚུར་སྡུག་རོགས་བྱས། སྐྱིད་པོ་བྱུང་ནས་སྐྱིད་པོ་མཉམ་དུ་བཏང་ཡ་ཡིན་པ་ཅིག་གི་ དེ་འདྲས་ཀྱི་ཚོགས་པ་ཅིག་བཙུགས་ཀྱི་ཡོད་རེད། ད་དེའི་ནང་འཛུལ་ན་སྐྱ་སེང་པོ་འདུག་ལས་ཀ་བསྐུལ་གྱི་འདུག་ལབ་དགོས་རེད། ལས་ཀ་བསྐུལ་ན་སྤྱི་པའི་ལས་ཀ་ཟེར་དུས་སོ་སོའི་ངོས་ནས་ཀྱང་བསོད་ནམས་ཚོགས་བསགས་ས་དེ་རེད་བ། སྤྱི་པའི་ལས་ཀ་བྱས་པ་ཡིན། འདི་ལས་ཞེ་དྲག་མེད་དེ། འདིའི་ནང་འཛུལ་ན་སྐྱ་སེང་པོ་རྙོག་དྲ་ཡོད་པ། ཨ་ནི་པེ་ཤག་ཡིན་ན་གཅིག་བསྡུ་གི་འདུག་དེ་ནི་ཁྲལ་ཡིན་ན་གཅིག་བསྐུལ་གི་འདུག་ཨོ་འཐུས་མི་གཅིག་གི་སྐབས་ལ་རྙོག་དྲ་མང་པོ་བཤད་བྱུང་། བཀའ་བཀྱོན་ཞེ་པོ་བཏང་བྱུང་། ང་དོན་ཆེན་ཡིན་ལབ་པ་རེད། ད་གྱོང་སུས་རག་རེད་དེ། ད་ཉི་མ་གཅིག་དགོས་ཡ་སྐབས་ལ་འཛུལ་ས་རག་གི་ཡོད་མ་རེད་ད། ཁྱི། ཁྱི་མོ། ཁྱི་ཕྲུག་ཁྲི་ཁ་ལ་ཁ་ལ་ཉལ་ས་མ་རག་བསྡད་ཀྱི་འདུག་ཡར་འཛུལ་དེ་ཉལ་ཕར་ཉལ། དེ་ནས་ཕར་ཕུད་དེ་ཕུད་དེ་ནས་ཕར་ཕུད་བྱེད་ཀྱི་རེད་པ་དེ། ད་དེ་ལྟ་བུ་ཆགས་ནས་ད་ལྟ་ཁྲིམས་སྒྲིག་གཞི་ནང་ལ་ཡོད་རེད། ས་གནས་གཅིག་ནས་ཐོན་པ་ཡིན་ན་ས་གནས་གཉིས་པ་དེ་ལ་འཛུལ་བའི་སྐབས་ལ་དེ་ལ་ངོ་སྦྱོར་དགོས་ཡོད་ཟེར་ཡོད་རེད། དགག་བྱ་མེད་པའི་དགག་བྱ་མེད་པ་དགོས་ཡོད་ལབ་དགོས་རེད། འོ་ད་དེ་འདྲ་རེད། དེ་ཚོ་ཅིག་མ་དེ་དེ་འདྲས་སོང་འགྲོ་ང་ཚོ་ནང་ལ། ཁྱད་མཚར་པོ་དེ་འདྲ་འདུག་བྱེད་དུས་ད་དེ་ཚོའི་རིགས་དེ་ཚང་མས་དགོངས་པ་ཟབ་པོ་བཞེས་དགོས་ཡ་གནས་ཚུལ་ཆགས་བསྡད་ཤག་དེའི་ཐོག་ལ་ཚང་མས་གང་གཟབ་གཟབ་གནང་རོགས་གནང་ཞུ་གི་ཡིན། རྣམ་པ་ཚོ་མཇལ་བ་དགའ་བོ་བྱུང་། ཚང་མ་ཡང་བསྐྱར་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡིན། རང་སྐྱོང་དཔལ་ལྡན་སྐུ་ངོ་དོན་གཅོད་མཆོག་ནས་ཨ་ནི་བྱེས་འབྱོར་བོད་མི་རྣམས་ཀྱི་ད་ལྟ་གི་གནས་བབ་ལ་བརྟེན་ནས་ད་ནི་འབྱུང་འགྱུར་ཨ་ནི་བོད་པ་གི་སྤྱི་ཚོགས་དང་ཨ་ནི་དཀའ་ངལ་འཕྲད་པ་གི་གནས་སྟངས་སྐོར་ལ་ལམ་སྟོན་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་དེ་ལ་ཨ་ནི་ཐུབ་པའི་དང་ཚོགས་ཆུང་ངོས་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འདི་རྩེད་ཐང་གི་གཞོན་ནུ་གི་སྟེང་ནས་གི་ཁྱོད་རང་དེ་རིང་ཁྱོད་ཚོ་མི་མང་པོ་ཅིག་ཡོང་ནས་གི་རྩེད་ཐང་གཞོན་ནུ་སྟེང་གི་དེ་རིང་དོན་གཅོད་གི་བཀའ་སློབ་དང་ཚང་མ་གནང་སོང་ཨ། དེ་ལ་དེ་རིང་ད་ཁྱོད་རང་རྩེད་ཐང་གཞོན་ནུའི་ངོས་ནས་གི་ཅིག་ཚོར་བ་འདྲ་མ་འདྲ་བ་ག་འདྲ་བྱུང་སོང་། དེ་རིང་དཔེ་ཡག་པོ་བྱུང་སོང་། ང་ཚོ་དེ་རིང་ཚོགས་མི་10་ཙམ་དེ་རིང་ཕེབས་སོང་། ཨ་ནི་ང་ཚོ་དེ་རིང་མང་པོ་སྦྱང་ཡ་རག་རེད་བསམ་གྱི་འདུག་དེ་ཕྱིན་ནས་དངོས་གནས་དེ་ཨ་ནི་དོན་གཅོད་ཀྱི་བཀའ་སློབ་གནང་དུས་སྐབས་ལ་དེ་དངོས་གནས་དཔེ་ཡག་པོ་བཀའ་སློབ་གནང་སོང་། ཨ་ནི་ང་ཚོ་ཚང་མ་སྦྱང་ཡ་མང་པོ་རག་སོང་། གཙོ་བོ་འདྲ་བོ་དེ་སོ་སོ་ཅིག་རྩ་དོན་གྱི་དོན་དག་ལ་ག་རེ་བྱེད་དགོས་བསམ་གྱི་འདུག་ཅིག་དོན་གཅོད་ངོས་ནས་དེ་རིང་ཁྱོད་རང་ད་བཀའ་སློབ་ངོས་ནས་གི་ཅིག་རག་རོགས་བ་དེ་ཡང་ཅིག་སེམས་ལ་ཅིག་ཚོར་བ་འདྲ་མ་འདྲ་བ་འདྲ་ག་འདྲ་བྱུང་སོང་། དེ་ང་ཚོ་ད་གཞོན་པ་དང་རྒན་པ་བར་ལ་ད་བསམ་ཚུལ་འདྲ་མ་འདྲ་ཡོད་རེད་བསམ་གྱི་འདུག་ཨ་ནི་དེ་རིང་འདི་བྱས་ནས་ང་ཚོ་ད་གཞོན་པ་དང་རྒན་པ་ཚང་མ་དེ་སླེབས་ནས་ཨ་ནི་ད་དྲི་བ་དྲིས་ལན་དེ་བྱས། ཨ་ནི་དེ་སོ་སོའི་བསམ་ཚུལ་བརྗེ་ལེན་དེ་དེ་དངོས་གནས་དཔེ་ཡག་པོ་མཐོང་། ཨ་ནི་གལ་ཆེན་པོ་མཐོང་གི་འདུག་རེད་རེད་རེད། མ་འོངས་པ་ལ་ཁྱོད་རང་ཅིག་བསམ་ཚུལ་འདྲ་ག་འདྲས་འདུག་ཅིག་རྒན་པ་དང་དེ་གཉིས་བར་ལ་ཅིག་མཐུད་རྒྱག་ཡ་ལ་ག་འདྲས་བསམ་གྱི་འདུག་ཚོར་བ་འདྲ་བོ། ད་ང་དེ་མ་འོངས་པ་ལ་ང་ཚོ་དེ་ད་དུང་ལས་ཀ་མང་ང་མཉམ་དུ་བྱེད་ཡ་དེ་དེའི་དམིགས་ཡུལ་རེད་བསམ་གྱི་འདུག་ཨ་ནི་ང་ཚོ་གཞོན་སྐྱེས་ཚོ་ལ་ད་དེ་གང་ལབ་ད་སེམས་ཤུགས་འཕར་ཡ་དང་དོ་སྣང་མང་ང་བྱེད་ཡ། ཨ་ནི་རྒན་པ་རྣམས་དུ་དེ་རྒན་པ་ད་ང་ཚོ་ལས་ཉམས་མྱོང་མང་ང་ཡོད་རེད་བ། དེ་ནས་ང་ཚོ་དེ་མང་ང་སྦྱང་ཡ་དོན་དག་ལ་དེ་ད་རྒན་པ་དང་གཞོན་པ་ལས་ཀ་བྱེད་ཡ་དེ་གལ་ཆེན་པོ་མཐོང་གི་འདུག་སོ་སོའི་བོད་སྐད་དེ་གལ་ཆེན་པོ་རེད་ཟེར་བའི་ཡི་གེ་དང་བོད་ཡིག་དང་ད་དེ་སྲོག་རྩ་ཡིན་ཟེར་བ་རེད་བ། ང་ཚོ་བོད་པ་གི་སྲོག་རྩ་ཡིན་ཟེར་གི་རེད། དེ་གལ་ཆེན་པོ་ཡིན་པའི་གི་ཡང་ཅིག་ད་རེ་སྐུལ་འདྲ་མ་སོང་ན་གཞོན་ནུ་ཚོ་ལ་ཞུ་ཡ་འདྲ་ག་འདྲ་ཡོད། ལའོ་དེ་ད་གཅིག་ཞུ་ཡ་ཡོད་ན་འཚེར་དགོས་མ་རེད། དེ་ཡིན་གཅིག་མིན་གཅིག་དེ་ཞུས་པ་ཡིན། ག་ཅི་ནས་ཞུས་ན་ད་ང་ཚོ་ད་ཕེ་སི་བུག་འདྲ་བོ་ལ་མི་ལྟ་ན་མི་མང་པོ་ད་གཞོན་སྐྱེས་ཚོ་དེ་མི་མདུན་ལ་སྐད་ཆ་བཤད་ན་ནི་ཕེ་སི་བུག་ནང་བླུགས་ན་ནི་མི་མང་པོ་སྡུག་ཅག་འདྲ་བོ་དེ་བྲིས་གི་འདུག་དེ་ང་མཐོང་། དེ་རྒྱུན་ནས་ཡག་པོ་མཐོང་མི་འདུག་ག་ཅི་ན་ནི་སེམས་ཤུགས་ཡོད་དེ་ཡོང་གི་མ་རེད་བ། མི་མདུན་ལ་སྐད་ཆ་བཤད་ཡ་འཚེར་གི་ཡོད་རེད་བ། ད་ཚིག་མ་འདང་ན། ཨ་ནི་དེ་འདི་ཕྱིན་ནས་ང་འདི་བསམ་གྱི་འདུག་དངོས་གནས་ཨུ་ཚུགས་བརྒྱབ་ནས་མི་མདུན་ལ་སྐད་ཆ་བཤད། ནང་ལ་སྦྱང་། འདི་དེ་དམིགས་བསལ་གལ་ཆེན་པོ་མཐོང་གི་འདུག་དཔེ་ཡག་པོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་དེ་རིང་ད་དོན་གཅོད་ལགས་མཐའ་མ་དེ་མཇུག་བསྡོམས་དེ་ལ་ང་ཚོ་གི་བོད་པ་དེ་ཚོ་གི་ཅིག་སོ་སོ་གི་ཅིག་རྩ་དོན་དོན་དག་ལ་ཤུགས་རྒྱག་དགོས་ཡ་བཀའ་སློབ་མང་པོ་ཅིག་གནང་སོང་། དེ་ནང་ལ་ཡང་ནམ་སེམས་ལ་ཅིག་དངོས་གནས་ད་དགོས་ས་རེད་བསམ་བསམ་གི་ནང་མི་ཡིན་ན་རེད། ཅིག་དགོས་ས་རེད་བསམ་བསམ་གི་སེམས་ལ་ཚོར་བ་འདྲ་མ་འདྲ་བ་ག་འདྲ་བྱུང་སོང་། དེ་དེ་འདྲ་རེད། ད་དཔེར་ན་ང་རང་ད་སྤུ་གུ་མེད། དྲང་པོ་ཞུ་དགོས་རེད་བ། སྤུ་གུ་མེད་དེ་ཁོ་ཚོ་སྤུ་གུ་ཡོད་མཁན་ཕ་མ་ཚོས་ཀྱི་ཡང་སེ་ཡང་སེ་སོ་སོའི་སྤུ་གུ་ལ་ཡ་བརྡ་སྤྲོད་སྤྲད་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་སོ་སོའི་སྔོན་ལ་ཡ་མི་ཚེའི་ནང་ལ་ག་རེ་བྱུང་བ་དེ་ག་ཁོ་རང་ཚོ་ལ་མར་གསུང་ཡས། དེ་གསུངས་རྗེས་ཁོ་ཚོས་ངའི་ཕ་མ་དེ་ཚོ་དཀའ་ངལ་ད་ག་ཚོད་ཞིག་མྱངས་ཤག་ད་དེ་ དངོས་གནས་དྲང་གནས་དཀའ་ལས་ཁག་པོ་སྐབས་ལ་རེད་ཤག་ཨ་ནི་ད་ལྟ་ཡིན་ནའི་ད་ཁོ་རང་ཚོའི་ངོས་ནས་ཡིན་ནའི་ཨ་ཧ་འདི་དེ་འདྲས་རེད་ཤག་ཟེར་དུས་ཁོ་ཚོ་ལ་ག་རེ་ཟེར་རེད། ཉམས་མྱོང་ཞིག་སླེབས་དགོས་ཡ་དཔེ་གལ་ཆེན་པོ་ཆགས་ཡོད་རེད། དེ་སོང་དུས་དེ་ཚོར་བ་དེ་ག་ལ་ཡིན་ག་བ་ལ་ཡིན་ནའི་ཕ་མ་བུ་ཕྲུག་གཉིས་འདྲ་ལ་བརྩེ་བ་ཆེན་པོའི་རྒྱུད་ཡོད་དུས་དེ་ལ་དེ་སོང་དུས་དེ་ལག་ལེན་བསྟར་ཡ་དེ་གལ་ཆེན་པོ་ཆགས་ཤག་དེའི་ཚོར་བ་དེ་ང་ཤུགས་ཆེན་པོ་སླེབས་ཀྱི་ཡོད། ང་རང་སྤུ་གུ་མེད། ངས་གཞོན་སྐྱེས་ག་འདྲ་ཞིག་མཐོང་པ་ཡིན་ནའི་ག་དུས་ཡིན་ནའི་ངས་ག་རེ་ཟེར་དགོས་ཟེར་ན། ཁྱེད་རང་ཚོ་མ་འོངས་ཀྱི་སོན་རྩ་རེད། ཨ་ནི་ཁྱེད་རང་ཚོས་ད་ང་ཚོའི་རྗེས་ལ་ཡ་ཁྱེད་རང་ཚོས་ལས་ཀ་བྱེད་དགོས་ཀྱི་རེད། དེ་སོང་དུས་ད་ང་ཚོས་རྟག་པར་རེ་ཞིག་ག་དུས་ཞུ་དགོས་ཟེར་ན། ཁྱེད་རང་ཚོ་དངོས་གནས་སློབ་སྦྱོང་ཡག་པོ་བྱས། ཨ་ནི་ཅིག་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཐུབ་དེ་བྱེད་དགོས་ཀྱི་རེད། ཨ་ནི་དེ་ང་ཚོས་ཕར་ཁྱེད་རང་ཚོས་ཧ་མ་གོ་ཡིན་ན་ང་ཚོར་བཀའ་འདྲི་སྐད་ཆ་དྲིས་པ་ཡིན་ན་ང་ཚོས་ཕར་ཁྱེད་རང་ཚོ་ལ་ཨ་ནི་ལན་ཕུལ་གྱི་རེད། དེ་སོང་དུས་དེ་འདྲའི་ཐོག་ནས་འབྲེལ་བ་བཟང་པོ་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཟེར། དེ་ཚོར་བ་ཆེན་པོ་རེད་ཤག་བསམ་གྱི་ཡོད། ད་དེ་རིང་རྩེད་ཐང་གཞོན་ནུ་གི་ཁོང་ཚོ་གི་སྤུ་གུ་དེ་ཚོ་ལ་ཅིག་བོད་སྐད་གཙང་མ་འདྲ་བོ་ཅིག་མང་ཆེ་ཤོས་གི་བོད་སྐད་གཙང་མ་ཅིག་རྒྱག་འདུག་བ། དེའི་སྒང་ལ་ཅིག་དངོས་གནས་བཤད་ན་ད་མ་འོངས་པ་ལ་ཅིག་བོད་པ་ང་ཚོ་གི་ད་སྲོག་རྩ་དེ་སྐད་དང་ཡི་གེ་དེ་རེད་ཟེར་གོ་རེད་བ། དེའི་སྒང་ལ་ཡང་ཅིག་གཞོན་ནུ་དེ་ཚོ་ལ་ཡང་ཅིག་ཐུན་མིན་གི་ད་ངོས་ནས་གི་ཡིན་ན་རེད། སྤྱི་བཏང་གི་ཅིག་བོད་པ་ཅིག་ཡིན་པའི་ངོས་ནས་ཡིན་ན་རེད། ཅིག་བཀའ་སློབ་འདྲ་བོ་ཟེར་ན་མ་གཏོགས་མཐའ་མ་དེ་མཇུག་སྡོམ་དེ་ཅིག་ག་འདྲས་གནང་ཡོད་ན། ངས་ག་རེ་བསམ་གི་ཡོད་ཟེར་ན། ད་ལྟ་འདིར་ཕེབས་བསྡད་མཁན་རྩེད་ཐང་སྤུ་གུ་མང་ཆེ་ཕ་མ་བཟང་པོ་རེད། ཕ་མ་ཚོས་ཀྱི་སློབ་སྦྱོང་ཡག་པོ་སྤྲད་ཡོད་རེད། ཕ་མ་ཚོས་ཀྱི་ཅིག་སྤུ་གུ་ཚོ་གསོ་སྐྱོང་བྱེད་སྟངས་ག་ལ་གང་འཚམ་ཡག་པོ་བྱུང་ཡོད་རེད། མ་འོངས་ག་འདྲས་ཡོང་གི་ཡོད་མེད་དེ་དཀའ་ལས་ཁག་པོ་རེད་ཤག་དེ་སོང་དུས་དེ་ལ་ང་ཚོའི་ངོས་ནས་ས་གནས་ཏུར་བན་ཐང་ངོས་ནས་ཡིན་ན་ག་དུས་ཡིན་ནས་སློབ་སྟོན་ཅིག་བྱེད་བཞིན་པ་ཡིན། གང་ཡིན་ཟེར་ན་ང་ཚོས་ཀྱི་ཕ་མ་ཚོ་ལ་ཡིན་ནས་ཨོ་ཁྱེད་རང་ཚོའི་སྤུ་གུ་ག་བ་བོད་པ་ག་བ་འཛོམས་ཀྱི་ཡོད་ནས་དེ་བཏང་དགོས་རེད་ད། ཁྲིད་དགོས་རེད་ད། དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མ་སོང་དུས་ཁྱེད་རང་ཚོས་ཀྱི་བོད་སྐད་ནང་ལ་ཡ་བོད་སྐད་རྒྱག་དགོས་ཡ་དཔེ་གལ་ཆེན་པོ་རེད་ད། ཨ་ནི་ཁྱེད་རང་ཚོས་འདི་བྱེད་རྒྱུ་ཡོད་མ་རེད། ག་དུས་ཡིན་ནས་བཤད་བཤད་པ་རུ་བསྡད་ཀྱི་ཡོད། དེ་སོང་ཙང་ང་རང་ངོས་ནས་ཡིན་ནས་དཔེར་ན་ཆ་བཞག་ན་ཚོར་བ་ཆེན་པོ་ག་རེ་སླེབས་འདུག་ཟེར་ན། ཁོང་ཚོས་ཀྱི་སྐད་དེ་གི་བདག་ཉར་བྱས་པ་ན་དེ་ང་ཚོས་ཀྱི་དོན་དག་དེ་འགྲུབ་པ་རེད་བསམ་གྱི་ཡོད། དེ་སོང་དུས་དེ་ལ་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་ཏུར་བན་ཐང་ངོས་ལ་ཡ་ད་ད་ལྟ་བོད་སྐད་དེ་འདྲའི་གི་སྡུག་ག་མེད་ཟེར་བྱས་ཞུ་ཡས་ཡིན། ཡིན་ནས་ད་ད་ལྟ་སློབ་གྲྭ་ཉམས་པ་སླར་གསོ་བྱས་བྱས་སློབ་གྲྭ་ཡོད་པ་དེ་སློབ་གྲྭ་བཙུགས་ཡོད་རེད། སློབ་གྲྭ་བཙུགས་དུས་དེ་ལ་ཁོང་ཚོའི་གི་ཐོག་ལ་ཡང་ང་ཚོ་གི་གང་ཐུབ་ཐུབ་ཅིག་ད་ལྟ་ཞབས་ཕྱི་ཞུ་བསྡད་ཀྱི་ཡོད་ཟེར་ཞུ་ཡས་ཡིན། ཨ་ནི་ཁོང་ཚོ་དེ་གས་དེ་སློབ་སྦྱོང་སྤྲད་ཡ་དེ་ད་བོད་པའི་གི་ང་ཚོ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་སྲོག་རྩ་རེད་ཟེར་དུས་དེ་ལ་བོད་སྐད་སྲོག་རྩ་རེད་ཟེར་དུས་དེ་ལ་ད་ང་ཚོ་གཞོན་པ་ཚོ་ལ་མར་སློབ་སྦྱོང་བོད་ཡིག་སློབ་སྦྱོང་སྤྲད་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་ད་རུང་ཟླ་ཉིན་ནས་བྱས་ནས་ང་ཚོ་ཏུར་བན་ཐང་ལ་ཡ་སློབ་གྲྭ་གསར་པ་བཙུགས་བྱས་ཨ་ནི་ཉམས་པ་སླར་གསོ་དེ་བྱེད་བཞིན་པ་ཡིན་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། བཅར་འདྲི་གོ་སྐབས་གནང་། ཐུགས་རྗེ་ཆེ།